ཨོ་ད། བ་ཁམས་འཕོ་འགྱུར་གླིང་གི་དེ་ནས་ཚོགས་གཙོ་དང་ཚོགས་མི་ཚང་མ་ལ། དེ་ནས་མཚན་མོའི་ཆ་ནས་ད་བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་བྱས་ན་ང་རང་ཚོ་ད་བེ་རི་དོན་ཡོད་རྒྱལ་གྱི་ལོ་རྒྱུས། སྤྱིར་བཏང་གི་བེ་རི་དོན་ཡོད་རྒྱལ་ཁོ་རང་གི་ལོ་རྒྱུས་དང་ཁོ་རང་གི་དམག་འཁྲུག་གི་ལོ་རྒྱུས་ཟེར་ན་ཡང་མི་འདུག་ད་དེ་འདྲའི་ད་ཞེ་དྲག་ཁྱད་པར་ཤེས་ཀྱི་མེད་པ་འདྲ་བོ་བྱས། དེ་འདྲའི་འདྲ་ཅིག་ཡིན་དུས་དེ་ནས་བེ་རི་དོན་ཡོད་རྒྱལ་གྱི་ལོ་རྒྱུས། ཡང་ན་དམག་འཁྲུག་གི་ལོ་རྒྱུས་དེ་ད་མངའ་ཐང་རྒྱས་བཤད་ཀྱི་རྩ་བའི་གི་ད། ཤར་ལྷོ་ནུབ་བྱང་བཞི་ལ་རྒྱས་བཤད་ཚུལ་དེ་ད་ཞུས་ཟིན་པ་བྱས། གོང་གི་དེ་ནས་ང་རང་ཚོ་ཤར་ཕྱོགས་ལ་རྒྱས་བཤད་ཚུལ་དེའི་ནང་ལོགས་ལ། དེ་ནས་གོ་འཇོ། སྡེ་དགེ། འོ་འདི་ཚོ་ལ་གྱི་མངའ་ཐང་རྒྱས་བཤད་ཚུལ་དེ། དེ་ནས་གོ་འཇོ་གི་གོ་བཤད་དང་། འོ་ད་དེ་འདྲའི་གི་ཅིག་བརྡབ་གསིག་གི་ཚུལ་འདྲ་བོ་དང་ཡང་ན་ཅིག་དེ་ནས་དམག་འཁྲུག་གི་ངག་རྒྱུན། དེ་བཞིན་དུ་གོ་འཇོ་གཉིས་དགུ་མའི་ལོ་རྒྱུས། ད་དགོན་པ་དེ་འདྲའི་གོ་འཇོ་གི་དགོན་པ་ཁ་ཤས་ཀྱི་དེ་ནས་ལོ་རྒྱུས་དེ་ས་ངག་རྒྱུན་རྙིང་པ་འདྲ་དེ་འདྲའི་ཚོ་འདྲ་ཡང་འཇོག་གི། ད་ལྟའི་གི་ཅིག་གོ་འཇོ་གི་དགོན་པ་ཁ་ཤས་ཀྱི་ལོ་རྒྱུས་དེ་ཚོ་གི་ནང་ལོགས་ལ། དེ་ནས་བེ་རི་རྒྱལ་པོ་གི་གོ་འཇོ་ལ་དགྲ་ག་འདྲ་ཞིག་བཏབ་ཡོད་མེད་དང་། དེའི་གི་ཅིག་མངའ་འོག་ཟེར་ན་ཡང་མི་འདུག་དེ་འདྲའི་ལ་ག་འདྲའི་ཚུགས་ཡོད་མེད་དེ་ཏོག་ཙམ་ཏོག་ཙམ་དེ་འདྲའི་ཤེས་བཞག་ཡོད་རེད། དེ་ཚོ་རྨང་གཞི་བཟུང་ནས་དེ་ནས་ཏོག་ཙམ་ཅིག་ཤེས་ཡོད་རེད། དེ་བཞིན་དུ་གི་དེ་ནས་སྡེ་དགེ་ལ་ཡིན་ན་ཡང་རྒྱལ་རབས་གཉིས་ཀྱི་ཚུལ་འདྲ་བོ་ད། རྒྱལ་རབས་ཀྱི་ཡིག་ཆ་རེད་པ། རྒྱལ་རབས་ཀྱི་ལོ་རྒྱུས་ཡིག་ཆ་གཉིས་འདྲ་བོ་ཅིག་ལ་བརྟེན་ནས། འོ་དེ་ནས་ཅིག་སྡེ་དགེ་ལ་གང་ལྟར་བེ་རི་རྒྱལ་པོ་གི་མངའ་ཐང་སྣུར་སྲིང་བྱེད་ཡ་དེ་ག་འདྲ་བྱས་ཡོད་མེད། ད་དེ་ཚོ་དེ་ཤེས་ཟིན། ད་དེ་ཤེས་ཟིན་དུས། དེ་ནས་བེ་རི་རྒྱལ་པོ་གི་ཕྱོགས་བཞི་ལ། ད་མངའ་ཐང་རྒྱས་བཤད་ཚུལ་དེ་དེ་ནས་རྩ་བའི་ཆ་ནས་ད་དེ་འདྲའི་འདྲ་བོ་ཅིག་ཕྱིན་པ་རེད། ད་སྤྱིར་བཏང་གི་བེ་རི་དོན་ཡོད་རྒྱལ་གྱི་ལོ་རྒྱུས་དེ་ད་ལྟའི་གི་ཆ་ནས། དེ་ནས་ཆ་མ་ཚང་བ་ན་ཚུར་རིམ་པས་བཞིན་དུ་ཨ་ནི་ཚུར་བསྒྲིགས་ནས། ཨ་ནི་ག་པ་སྔོན་དུ་གསལ་འཁྲུག་པ་གོ་རིམ་དུ་བསྡད་ནས་དེ་ལོ་རྒྱུས་ཀྱི་ཚུལ་འདྲ་བོ་དེ་ཚུར་བསྒྲིགས་དུས། གཙོ་བོ་དེ་ག་ནས་འཁེལ་དགོས་ཡོད་རེད་ཟེར་དུས་དགོན་པ་ཁག་གི་ལོ་རྒྱུས་ཀྱི་ནང་ལོགས་ནས་ཡོང་དགོས་ཡོད་རེད། རྒྱུ་རྐྱེན་དེ་ལ་བརྟེན་ནས་ང་རང་ཚོ་དུས་རྒྱུན་བསམ་བློ་བཏང་དུས། ད་དགོན་པ་གི་ལོ་རྒྱུས་ཀྱི་ནང་ལོགས་ལ་བེ་རི་རྒྱལ་པོ་གི་དགོན་པ་དེ་གཏོར་ས་དེ་ཤུགས་ཆེན་པོ་ཞིག་བསྡད་དུས། དེ་ནས་བེ་རི་རྒྱལ་པོ་ཟེར་མཁན་དེ་ཅིག་དགོན་པ་འདྲ་བོ་ཅིག་གཏོར་ནས་འགྲོ་བསྡད་མཁན་འདྲ་ཅིག་ད་ད་ལྟའི་གི་ཆ་ལ་དེ་འདྲ་ཡིན་འདྲ་ཅིག་སྣང་ཚུལ་ཅིག་ཐོན་གྱི་རེད། དེ་རྒྱུ་རྐྱེན་འདྲ་བོ་ཅིག་ཁོ་འགག་རྩ་འདྲ་དེ་ག་ན་ཐུག་དུས་ད་ལྟ་འདུག་ཅིག་ཡིན་ན། དེ་ནས་ང་རང་ཚོ་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་ལ་ལོ་རྒྱུས་ཀྱི་ཡིག་ཆ་བྲི་སྟངས་དེ། ལད་མོ་བྱེད་སྟངས་དེ། དེ་ནས་ཐང་ཁྲའོ་འདི་ང་རང་ཚོ་དེ་ཀྲུང་གོ་གི་ཐང་རྒྱལ་རབས་དང་འདི་ཚོ་ལ་དཔེ་བལྟས་ནས། དེ་ནས་བྲིས་འདུག་བ། སྤྱིར་བཏང་གི་ལོ་རྒྱུས་ཀྱི་ཡིག་ཆ་བྲི་སྟངས་དང་དེ་ཚོ་དེ་ཀྲུང་གོ་གི་རྒྱལ་རབས་དེ་ཚོ་གི་ལོ་རྒྱུས་བྲི་སྟངས་དེ་འཛམ་གླིང་གི་སྟེང་ནས་ཕལ་ཆེར་འགྲན་ཟླ་མེད་པ་རེད་ཟེར་ཤེས་ན་འགྲིག་གི་རེད། ཀྲུང་གོ་གི་ལོ་རྒྱུས་ཀྱི་ནང་ནས་ཀྱི་ཧན་ཁྲའོ་ནས་བཟུང་སྟེ་དེ་ནས་ཐང་། ཆིན་སོང་། འོ་དེ་ནས་ཡོན། འོ་དེ་ནས་མིང་ཆིང་། འོ་འདི་ཚོ་ལ་མར་ཐུག་གི་བར་གྱི་རྒྱལ་རབས་ཀྱི་ལོ་རྒྱུས་དེ་ཚོ་རྒྱལ་པོ་རེ་རེ་གི་རིང་ལ་ལོ་རྒྱུས་བྲི་མཁན་གྱི་མི། ཆེ་ཏིག་བློན་པོ་ཆེན་པོ་དེ་འདྲ་ཡོད་པ། དེ་ནས་རྒྱལ་རབས་རེ་རེ་གི་ལོ་རྒྱུས་ཕྱོགས་བསྡོམས་བྱེད་ས་ལ། དེ་ནས་དམིགས་བསལ་གྱི་དེ་ནས་ཁོ། མཁས་པ་མང་པོ་ཚོ་བསྡུ་རུབ་བྱས་ནས། དེ་ནས་ལོ་རྒྱུས་འབྲི་གི་ཡོད་པ་དང་ལོ་རྒྱུས་དེ་ལ་ཧ་ཅང་གི་རྩ་ཆེན་པོ་བརྩི་གི་ཡོད་པ་ཡིན་དུས། དེ་ནས་ཉི་མ་རེ་རེ་བཞིན་དུ་ག་རེ་བྱས་ཡོད་མེད། ཉི་མ་རེ་རེ་བཞིན་དུ་ཨ་ནི། ཅིག་གོང་མ་ག་བ་ལ་ཕེབས་ཡོད་མེད། དེ་ནས་གོང་མའི་ཕོ་བྲང་གི་ནང་ལོགས་ལ། དེ་ནས་ཆེ་ས་ནས་རྒྱལ་ཕྲན་དང་རྒྱལ་ཕྲན་གྱི་བར་གྱི་གནས་ཚུལ། དེ་ནས་ཆུང་ས་ནས་གོང་མའི་བུ་རྒྱུད་དེ་ཚོ་གི་བར་གྱི། ཐ་ན་ཅིག་ག་རེ་ཟེར་གི་རེད། དུས་རྒྱུན་གྱི་འཚོ་བ་དང་། དེ་འདྲའི་ཚུལ་ཆུང་ཡང་། དེ་ནས་ཁོ་རང་ ལོ་རྒྱུས་འབྲི་སྟངས་ཀྱི་ད་གང་ལྟར་དེ་ག་རེ་ཟེར་གི་རེད། དར་སྲོལ་ཟེར་ན་ཡང་མི་འདུག་གོམས་སྲོལ་དེ་ཡག་པོ་ཅིག་ཡོད་སོང་བ་ཡིན་དུས་དེ་འདྲའི་གི་ལོ་རྒྱུས་དེ་ཡག་པོ་ཅིག་བྱུང་ཡོད་རེད། དེ་མིག་དཔེ་བྱས་ནས་སྲོང་བཙན་གྱི་སྐབས་ནས་བཟུང་སྟེ་བོད་བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ལ་དེ་ཨོ་ཟེར་ཅིག་བྱས་ཡོད་རེད། ཡིན་ན་ཡང་བོད་བཙན་པོའི་རྒྱལ་རབས་འཐོར་ཚུན་ཆད་ནས་དེ་ནི་ལོ་རྒྱུས་ཀྱི་འབྲི་སྲོལ་དེ་ཡོངས་རྫོགས་དེ་འཐོར་བའི་གི་བཟོ་འདྲ་ཆགས་པ་རེད། འཐོར་དགོས་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཟེར་ན། དེ་དུས་བོད་ཀྱི་ཤེས་རིག་ཡོངས་རྫོགས་ཀྱི་ཁུངས་བཅོལ་ས་དེ་ཕར་རྒྱ་གར་ལ་བྱས་འགྲོ་གི་ཡོད་པ་ཡིན་དུས། རྒྱ་གར་གྱི་དེ་འདྲའི་གི་ཅིག་ཤེས་རིག་གི་ནང་ལོགས་ལ་ལྟ་གྲུབ་གྲུབ་མཐའ་དང་འདི་འདྲའི་གི་ཐོག་ནས་ཕར་ཤུགས་ཆེན་པོ་ཤེས་འགྲོ་བ་མ་གཏོགས་ཀྱི་དངོས་ཡོད་ཀྱི་ལོ་རྒྱུས་དེ་ལ་དོ་སྣང་བྱས་ནས་འབྲི་ཡག་གི་གོམས་སྲོལ་དང་ཁོ་རང་ཁོ་རང་ལ་རིག་གཞུང་འདྲ་བོ་ཅིག་གཏན་ནས་ཆགས་ཡོད་མ་རེད། བྱས་ཙང་ཨ་ནི་བཙན་པོའི་རྒྱལ་རབས་ཀྱི་སྐབས་ཀྱི་དཔེར་ན་དེ་ནི་ལོ་འདིར་བཙན་པོ་འོན་ཅང་དོར་ལ་བཞུགས་ཏེ། དེ་ནས་ག་ལོག་གི་ཕོ་ཉས་ས་བཙལ། གཅིག་གཅིག་བྱས་གཉིས་གཉིས་བྱས་ཟེར། དེ་འདྲའི་བྱས་ནས་བོད་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་རྙིང་པ་ཁ་ཤས་ཅིག་དང་དུས་སྐབས་དེ་ལ་ས་འོག་འདྲ་ཡང་འཇོག་ཁ་ཤས་ཅིག་ལ་ལྟ་འོང་གི་ཡིན་ན། དེ་ནས་འདི་འདྲའི་གི་རྒྱ་ནག་གི་རྒྱལ་རབས་དེ་ཚོ་འབྲི་སྟངས་དང་འདྲ་བོ་བྱས་བཞག་པའི་བཟོ་འདྲ་ཅིག་དེ་ཏོག་ཙམ་ཤུགས་ཆེན་པོ་ཡོད་དེ་ཡོད། ཡིན་ན་ཡང་དེ་ནས་བཙན་པོའི་རྒྱལ་རབས་དེ་འཐོར་ནས་བཟུང་སྟེ། བོད་ཀྱི་ཤེས་རིག་ཡོངས་རྫོགས་ཀྱི་མགོ་གཉིས་ས་འདྲ་བོ་དེ་དང་རྩ་ཆེ་ཤོས་འདྲ་བོ་དེ་རྒྱ་གར་དེ་ཆགས་སོང་བ་ཡིན་དུས། རྒྱ་གར་ལ་ལོ་རྒྱུས་འབྲི་སྲོལ་དེ་རྦད་དེ་མཐའ་མ་མཐའ་དག་བྱས། དངོས་ཡོད་ཀྱི་ལོ་རྒྱུས་དེ་ལོ་རྒྱུས་སུ་མི་བརྩི་བ་བྱས། མི་གི་འཇིག་རྟེན་གྱི་ནང་ལ་ལྷ་ཚོགས་ཀྱི་དེ་ནས་ཁོ་འོད་ཟེར་སྤྲོ་བསྡུ་འདྲ་བོ་ཅིག་གི་དེ་ནུས་མཐུ་གི་ཐོག་ནས་དེ་འཇིག་རྟེན་འདི་ལ་འདྲ་མི་འདྲ་བྱས་སོང་ས་གི་ངོ་མཚར་རྐྱང་རྐྱང་ཡར་འདྲ་ཡིན་ནི། ད་རྒྱ་གར་གྱི་ཁོ་རང་གི་ད་ལྟའི་གི་རྒྱལ་རབས་དེ་འཆི་ཡོང་དུས་ཕལ་ཆེར་དེ་ནས་རྒྱ་ནག་ལ་དཔེར་ན་ཅི་རེད་ཟེར་ན་འདི་ཧྥ་ཤིན་ཙང་ཟེར་ཡ་དང་དེ་ནས་ཞོན་ཙང་དང་འདི་འདྲའི་གི་ད་རུང་ལོ་ཙཱ་བ་ཅིག་གི་ལམ་ཡིག་དང་བཅས་པ་ལམ་ཡིག་ཆེ་ཡ་གསུམ་ཡོད་རེད། རྒྱ་གར་ལ་སོང་ནས་བྲིས་བཞག་འཇོག་གི་ལམ་ཡིག་གསུམ། དེ་ནས་བོད་ལ་ཡིན་ན་ཆག་ལོ་གི་ལམ་ཡིག་ཡོད་རེད་བ། དེ་ནས་ཇོ་ནང་ཏཱ་ར་ནཱ་ཐ་གི་རྒྱ་གར་ཆོས་འབྱུང་ཡོད་རེད་བ། དེ་ནས་བུ་སྟོན་ཆོས་འབྱུང་འདི་ཚོ་ལོག་ནས་ཕར་ཁ་སྐོང་དུ་དགོས་འདྲ་ཅིག་ཆགས་བསྡད་ཡག་གི། ད་དངོས་ཡོད་ཀྱི་ལོ་རྒྱུས་ངོ་མ་དེ་ད་ལྟ་གི་ཅིག་ཞིབ་འཇུག་ཅིག་བྱེད་ཡོང་དུས། དེ་ནས་རྗེས་འཛིན་ས་ཞེ་པོ་ཅིག་མི་རག་ནས་པས་ཁོ་ར་དཀའ་ལས་ཞེ་པོ་ཅིག་ཡོད་བསྡད་ས། དེ་ནས་ཚངས་པ་དང་དབང་ཕྱུག་དང་ཁྱབ་འཇུག་དང་། འོ་ཡ། ད་འདི་ཚོ་གི་ཅིག་ལྷ་ཚོགས་རྐྱང་རྐྱང་གི་འཇིག་རྟེན་བསྐྲུན་ས་ཅིག་ཤེས་བསྡད་ཀྱི་ཡོད་དུས། ད་ལྟ་ད་དེ་ཚོ་དེ་ནས་ཁོ་ལག་པ་འཇུ་ས་ཁྱོན་ནས་རག་གི་ཡོད་མ་རེད། ད་དངོས་ཡོད་ཀྱི་ལོ་རྒྱུས་ནས་བྱས་ཙང་ང་ཚོ་བོད་ལ་བཙན་པོའི་རྒྱལ་རབས་འཐོར་ནས་བཟུང་སྟེ། ཨ་ནི་རྩོམ་རིག་འབྲི་སྟངས་དང་ཅིག་ག་རེ་ཡིན་ན་ཡང་ད་ཅིག་ཤེས་རིག་གི་ནང་གི་ཆེས་མཆོག་གྱུར་འདྲ་བོ་དེ་རྒྱ་གར་གྱི་ཤེས་རིག་དེ་བརྩིས་པ་ཡིན་དུས། སྔོན་གྱི་ལོ་རྒྱུས་འབྲི་སྲོལ་ཏོག་ཙམ་ཡག་པོ་ཡོད་པ་དེ་ཚོ་གང་ག་འཐོར་ནས་ཕར། དེ་ཙམ་དུ་མ་ཟད་ཀྱི་ཡོད་བདེ་འཇོག་གི་ལོ་རྒྱུས་རྙིང་པ་ཁ་ཤས། བཙན་པོའི་རྒྱལ་རབས་ཀྱི་སྐབས་ཀྱི་ལོ་རྒྱུས་རྙིང་པ་ཁ་ཤས་དང་། ད་དབའ་བཞེད་ཟེར་ཡག་གི་བཟོ་འདྲ་དང་བཀའ་ཐང་འདྲ་མི་འདྲ་དེ་ཚོ་ད་ད་ལྟའི་ཆ་ལ་ལྟ་རྒྱུ་ཡིན་ན། ད་འདི་བདེན་པ་རེད། འདི་རྫུན་མ་རེད་ཟེར་ཡ་ད་ཁྱོན་ནས་མེད་པ་གི་རྩ་བའི་རྨང་གཞི་གི་ཡི་གེ་དེའི་སྟེང་ལ་དེ་ནས་རང་རང་སོ་སོ་གི་དེ་ག་རེ་མིན་ན་ཡ་བཏགས་ནས་ལོ་རྒྱུས་ལ་བཅོས་ལྷད་དང་རང་བཟོ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བཞག་ཡོད་པ། ད་དེ་ཁོ་གསལ་པོ་ཞེ་པོ་ཡོད་རེད། འོ་དེ་འདྲའི་བྱས་ཡོང་དུས་དེ་ནས་རྒྱའི་ལོ་རྒྱུས་འབྲི་སྟངས་དེ། བོད་བཙན་པོའི་རྒྱལ་རབས་འཐོར་ནས་བཟུང་སྟེ་དེ་ལོ་རྒྱུས་བོད་ཀྱི་ལོ་རྒྱུས་འབྲི་སྟངས་དེ་ཉམས་རྒུད་ཤུགས་ཆེན་པོ་ཅིག་ཕྱིན་ནས། མཐར་ད་ལྟ་ཅིག་བེ་རི་རྒྱལ་པོ་དང་འདི་འདྲའི་གི་དུས་སྐབས་ལ་སླེབས་དུས། བླ་མ་བླ་ཆེན་གྱི་རྣམ་ཐར་དང་། དགོན་པའི་གི་ཅིག་ད་ལོ་རྒྱུས་ཟེར་ན་ཡང་མི་འདུག་ཆོས་འབྱུང་མ་གཏོགས་གི། འགྲོ་བ་སྤྱི་བཏང་བ་ཅིག་དང་ཡུལ་ལུང་པ་གི་དཔོན་པོ་དང་དེ་ཚོ་གི་དེ་ལོ་རྒྱུས་དང་འབྲི་རྒྱུ་ཡོད་པ་འདྲ་བོ་ཅིག་ཕལ་ཆེར་མི་བརྩི་བའི་ཚུལ་འདྲ་བོ་ཅིག་ཆགས་ནས། དེ་ནས་མཐར། དཔེ་ཆ་བཞག་ན་བེ་རི་རྒྱལ་པོ་ཟེར་ཡག་གི་བཙན་དྲག་ཆེན་པོ་ཞེ་པོ་ཅིག་བྱུང་བསྡད་པ་དེ་ཡང་ལོ་རྒྱུས་ཀྱི་གོང་ཐམས་ཅད་བསྒྲིགས་ཡོང་དུས་ཁམས་འབྲུག་ལྟ་བུ་གི་བླ་མ་གི་རྣམ་ཐར་ནང་ནས་ཚུར་ལེན་ནས་ཧོར་ཁོང་ཡར་བསྲེབས་ནས་བཅུད་འདུ་དགོས་ཡ་ཅིག་ཆགས་ཡོད་རེད། དེ་བཞིན་དུ་ཆབ་མདོ་གི་ཕྱོགས་ནས་ཡིན་ན་རྫོང་ལ་དང་མཁན་པོ་ཟེར་ཡ་ད་དེ། ཡང་དུས་སྐབས་གཅིག་གི་རིང་ལ་ས་ཁུལ་གྱི་སྟེང་ནས་ཕར་མངའ་ཐང་རྒྱ་བསྐྱེད་རྒྱུ་དེ་ཁྱབ་ཁོངས་ཆེན་པོ་ག་ཚོད་ཡིན་མིན་དེ་ད་ལྟ་ཅིག་དཔྱད་གཞི་འདྲ་བོ་ཅིག་ལྷག་བསྡད་ཡོད་རེད་མོད། ཁོ་རང་ཁོ་རང་གཅིག་གི་རིང་ལ་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ ཡིན་པའི་གི་བཙན་དྲག་ཆེན་པོ་ཞེ་པོ་ཡོད་པ་དེ་གའི་གི་ལོ་རྒྱུས་མང་པོ་ཞིག་ཡོད་རེད། ཡིན་ན་ཡང་དེ་ཚོ་ད་ལྟ་དམངས་ཁྲོད་ཀྱི་ངག་རྒྱུན་གྱི་ནང་ལོགས་ལ་ལྷག་བསྡད་ཡ་མ་གཏོགས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ནང་རྩ་བ་ཉིད་ནས་མེད་བསྡད་འགྱོ་དེ་འདྲ་ཞིག་ཡོད་རེད། བྱས་ཙང་དུས་སྐབས་དེར་སླེབས་དུས་བླ་མ་དང་དགོན་པའི་གི་ལོ་རྒྱུས་རྣམ་ཐར་དེ་འབྲི་སྲོལ་ཡོད་པ་མ་གཏོགས་ཀྱི། མི་སྐྱ་དང་འདི་འདྲའི་དང་ལྷག་པར་དུ་གི་སྲིད་ཚོགས་ཀྱི་བྱ་བ་སྒྲུབ་རྒྱུ་དེ་ལ་ཁྱོན་ནས་ཁོ་ར་དོ་སྣང་མེད་པ། དེ་ཚོ་ད་འབྲི་རྒྱུ་ཡོད་པ་དང་། དེ་འདྲའི་ཅིག་ལ་ཁྱོན་ནས་མི་བརྩི་ཡག་གི་ཚུལ་འདྲ་བོ་ཅིག་སླེབས་བསྡད་ཀྱི་ཡོད་དུས། དེ་ནི་བེ་རི་རྒྱལ་པོ་གི་རྗེས་བརྒྱུད་དེ་དུས་སྐབས་དེ་ལ་དེ་ནི་སྡེ་ཤོག་ཡུལ་ཚོ་དཔོན་པོ་སྐད་དེ་རང་ཚར་གཅིག་ཚུར་བསྡུས་ཐུག་གི་ཧོང་ལ་ཐེམ་བསྡད་པ་འདྲ་ཅིག་རེད། རེད་དེ། དེ་ཚོ་གི་ལོ་རྒྱུས་དེ་ཁྱོན་ནས་མ་བསྒྲུབས་པ་ཡིན་ཙང་ད་ལྟ་ལྷག་བསྡད་ཡ་དེ་དགོན་པའི་གི་ལོ་རྒྱུས་དང་བླ་མའི་གི་རྣམ་ཐར་ནང་ནས་ཚུར་སྒྲོག་འདུག་དགོས་ཡ་འདྲ་ཅིག་ཆགས་བསྡད་ཡོད། བྱས་ཙང་ད་བེ་རི་རྒྱལ་པོ་ཟེར་ཡ་དེ་བླ་མ་དེ་ཚོ་ལ་འཁོན་འཛིན་བྱེད་ཅིག་བྱུང་བསྡད་ས་དང་དགོན་པ་དེ་གཏོར་བསྡད་ས་འདྲ་བོ་ཅིག་སླེབས་བསྡད་ཡ་གི་རྒྱུ་རྐྱེན་གཅིག་དེ་དེ་འདྲའི་རེད། དུས་སྐབས་དེར་བོད་ཀྱི་ད་དུས་སྐབས་དེར་བོད་ཀྱི་སྲིད་ཚོགས་ཀྱི་ལོ་རྒྱུས་དེ་ལོ་རྒྱུས་སུ་མི་བརྩི་བའི་ཚུལ་འདྲ་བོ་ཅིག་འོ་གནས་སྟངས་དེ་འདྲའི་ཅིག་ཡོད་པ་ཡིན་ཙང་དེ་ཤུགས་རྐྱེན་གཅིག་ཐེབས་རེད། གཉིས་པ་དེ་དུས་སྐབས་དེར་དགོན་སྡེ་དེ་ཧ་ཅང་གི་ད་མང་ཚོགས་གང་ག་གི་དད་ཡུལ་ཞེ་པོ་ཅིག་ལ་བཟུང་གི་ཡོད་པ་ཡིན་ཙང་དུས་གང་ལྟར་ཀྱང་བོད་ཀྱི་མི་དམངས་མང་ཚོགས་ཀྱི་བསམ་བློའི་སྣ་ཐག་དེ་ཡོངས་རྫོགས་དེ་དེ་ནི་ཆོས་ལུགས་ཁག་གི་བླ་མ་བླ་ཆེན་རྣམས་ཀྱི་ཕྱག་ལག་ལ་ཡོད་བསྡད་པ་འདྲ་བོ་ཅིག་ཡིན་དུས། འོ་དེའི་རྐྱེན་པས་ཀྱི་ཨ་ནི་དེ་ཚོ་ལ་ཐུག་སོང་བ་འདྲ་བོ་ཅིག་འོ་ད་དེ་འདྲའི་བྱས་ནས་ཁོ་རྒྱུ་རྐྱེན་དེ་གཉིས་ལ་བརྟེན་ནས་དེ་ནི་བེ་རི་རྒྱལ་པོ་གི་ད་ལྟའི་གི་ལོ་རྒྱུས་དང་དེ་ཚོ་བལྟ་འོང་དུས་ཚང་མ་དགོན་པ་ཅིག་གཏོར་བསྡད་ས་འདྲ་བོ་ཅིག་དང་། བླ་མ་ཅིག་བྱས་བསྡད་ས་འདྲ་བོ་ཅིག་ད་ཐུག་བསྡད་ཡ་དེ་རྒྱུ་རྐྱེན་དེ་རེད་ཟེར། དེ་མ་གཏོགས་གི་དེ་ནས་ཁོས་བསད་རྨས་གཏོང་ཤུགས་ཆེ་ཤོས་དེ་ཨ་ནི་སྡེ་མང་ཚོགས་དུས་སྐབས་དེ་ཁུལ་གྱི་ཡུལ་ལུང་པ་གི་དཔོན་པོ་དེ་ཚོ་རྦད་དེ་ཁོ་ར་གཏོར་བསད་བཅོམ་དེ་འདྲ་བྱས་ཡོད་རེད། ཡིན་ན་ཡང་དེ་ནས་ཁོ་ད་དེ་དུས་དེ་བ་ཕྱིན་པ་རེད། དགྲ་རྒྱབ་རེད་ཟེར་ཡ་མ་གཏོགས་ཁོ་དངོས་སུ་རྒྱབ་ནས་གོད་ཆག་ག་རེ་བྱུང་ཡོད་མེད་དེ་དགོན་པ་ཁག་དང་དེའི་གི་ཆོས་འབྱུང་ལོ་རྒྱུས་དེ་ཚོ་ནང་མ་གཏོགས་ཁོ་དེ་ཞེ་དྲག་རག་ཡ་མེད་པ་འདྲ་བོ་ཞིག་ད་དུས་སུ་ཆགས་བསྡད་ཡོད་རེད་ཟེར། དེ་གནས་སྟངས་དེ་དུས་སྐབས་དེར་བོད་ཀྱི་ད་རྩོམ་རིག་གི་ཁ་ཕྱོགས། རྩོམ་རིག་གི་ཤུགས་རྒྱབ་ས་གི་ཁ་ཕྱོགས་ཟེར་གི་རེད་བ། ལྟ་གྲུབ་དང་མཚན་ཉིད་རིག་པ་འདྲ་བོ་ཅིག་དེ་འདྲའི་གི་སྟེང་ནས་ཕར་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་པ་མ་གཏོགས་ཀྱི་དངོས་ཡོད་ཀྱི་བྱུང་བ་དང་དངོས་ཡོད་ཀྱི་བྱུང་རབས་ལོ་རྒྱུས་དེ་ཚོ་ལ་དམ་པའི་རྣམ་ཐར་དང་འདི་འདྲའི་ཅིག་བཤད་རྒྱུ་མེད་ན། དེ་ནས་སྤྱིར་བཏང་གི་བཤད་རྒྱུ་མེད་པ་གི་ཚུལ་འདྲ་བོ་ཅིག་ལོ་བརྩི་བའི་གི་ད་ལྟའི་ཤུགས་ཆེན་པོ་ཅིག་ཡོད་ཚར་དུས་རྒྱུ་རྐྱེན་དེ་འདྲའི་མང་པོ་ཅིག་ལ་བརྟེན་ནས་ད་ལྟ་གི་གནས་སྟངས་དེ་ཡོང་བ་རེད། དེ་མ་གཏོགས་ཀྱི་བེ་རི་རྒྱལ་པོ་གི་དུས་དུས་དམག་རྒྱབ་ས་དེ་མང་ཆེ་ཤོས་སྡེ་ཤོག་དེ་གི་ཡུལ་དཔོན་གྱིས་རྒྱབ་ཡང་འཇོག་འདྲ་བོ་ཅིག་རེད་བསྡད་ཡོད་རེད། ད་དེ་ཡིན་དུས་ད་མདོར་ན་དེ་འདྲའི་འདྲ་བོ་ཅིག་བྱེད་དུས་དེ་ནི་དེ་དང་མཉམ་དུ་གོང་ནས་ཞུས་བཞག་པ་ནང་བཞིན་བྱས་ནས་ལི་ཐང་དགོན་ཆེན། དེ་བཞིན་དུ་གི་ཅིག་ད་རི་བོ་ཆེ་དགོན་པ། དེ་ནས་འོག་ལ་བཤད་འགྱུར་གྱི་ཨ་ནི་ཆབ་མདོ་དགོན་ཆེན་ད་འདི་ཚོ་ལ་གཏོར་སྐྱོན་ཤུགས་ཆེན་པོ་འདི་དང་། དཔེ་མཚོན་ཙམ་ཞིག་རེད། ད་ཁོ་ཆེ་ཤོས་འདྲ་བོ་ཅིག་དེ་འདྲ་ཡིན་ཚར་དུས་དེ་ཚོ་གི་ལོ་རྒྱུས་དེ་གཏོང་བསྡད་ཡོད་རེད་མེད། དུས་སྐབས་དེ་ལ་ཡང་ཅིག་དགོན་པ་མང་པོ་ཅིག་གཏོར་སྐྱོན་སོང་ནས་སྐབས་ཁ་ཤས་ལ་དགོན་པ་གཏོར་སྐྱོན་བྱས་ཚར་དུས་ཡར་ཞིག་གསོ་བྱས་ནས་དེ་ཚོ་ལ་ཅིག་ཐེབས་རྩ་འདྲ་བོ་ཅིག་ངས་ཁ་སང་ཅིག་ཞུས་ཡོད་པ། སྨར་ཁམས་ནས་མར་འབའ་ནས་ཁོས་མར་དམག་རྒྱབ་འགྲོ་དུས་དགོན་པ་མང་པོ་ཅིག་གཏོར་ནས་དེ་བྱས་འགྲོ་དུས་སྨར་ཁམས་ད་ལྟ་ལ་ཕལ་ཆེར་དགོན་པ་དེ་ལྷོ་ར་དགོན་ཟེར་གོ་རེད། དེའི་དགོན་པ་དེ་ཡར་ཅིག་ཞིག་གསོ་བྱེད་ཡ་དང་དེའི་གི་སྡེ་དེ་ལ་ཐེབས་རྩ་དེ་ལ་དཔེར་ན་རྗེས་སོང་འབྲོག་པ་ཟེར་ཡ་དེ་ཚོ་བེ་རི་ཉ་ཁྲ་མི་རྒྱུག་ཟེར་ཡ་དེ་དེ་བ་ལ་བཞག་ནས་སྡེ་དེ་ལ་ཨ་ནི་མ་ད་དགོན་པ་དེ་གི་དཔེར་ན་ཐེབས་རྩ་གི་ཚུལ་འདྲ་བོ་ཅིག་འོ་དེ་འདྲ་བྱས་ནས་བཤའ་ཁ་ཕུལ་བ་རེད་ཟེར་ཡ་དེ་འདྲའི་གི་ལོ་རྒྱུས། ད་དེ་བཞིན་དུ་ང་རང་ཚོ་དེ་ཁམས་འབྲོག་གི་རྣམ་ཐར་ནང་ན་དེ་ནས་ཀྱི་བཀའ་དགེ་བོན་གསུམ་གྱིས་མཚོན་པའི་གི་ཚང་མ་ལ་བསྟན་པའི་གཟི་མདངས་འདྲ་བོ་ཅིག་ཞུ་བྱས་བཞག་ཡོད་པ་དང་། ལྷག་པར་དུ་གི་ཁོང་རང་ཉིད་འབྲོག་ཁམས་སྤྲུལ་ཀརྨ་བསྟན་འཕེལ་ཁོང་གི་དགོན་པ་ཕལ་ཆེར་བྲག་གཡབ་ཀྱི་ཕྱོགས་མ་གི་ལ་དགོན་པ་ཆེ་ཆུང་གསུམ་ཙམ་ཅིག་བརྒྱབ་ཡོད་རེད། དེ་ཚོ་གང་ག་ལ་བེ་རི་རྒྱལ་པོ་གི་གྲྭ་ཁྲིད་པཎ་ཆེན་དེ་ནས་དེ་ཚོ་ཡར་ལས་ས་གི་ཅིག་ད་ག་རེ་བྱེད་དགོས་ན་དེ་ཚོ་གང་ག་ལ་ཨ་ནི་ཁོས་བཀའ་ཤོག་བྲིས་ནས། དེ་ནས་དེ་ལས་བཅུག་བསྡད་པ་དེ་འདྲ་བྱས་ནས་འོ་བསྟན་པའི་གཟི་མདངས་བྱས་བསྡད་ས་དེ་འདྲ་མང་པོ་ཡོད་རེད། ད་ཆབ་མདོ་དང་བེ་རི་བར་གྱི་བདུད་བཞི་འདྲ་བོ་ཟེར་ན་ཡང་མི་འདུག་ཁོ་འགལ་ཚུགས་འདྲ་བོ་འགལ་ཟླ་འདྲ་ཡོང་དགོས་ཡག་གི་རྒྱུ་རྐྱེན་མང་ཆེ་ཤོས་དེ། རྩ་བའི་གི་ཆ་ནས་ཆབ་མདོ་དེ་དེ་ནི་བེ་རི་གི་མངའ་འོག་འདྲ་བོ་ཅིག་བྱས་ནས་དམག་ཁྲིད་དེ་ཏག་ཏག་འགྲོ་དགོས་རེད། ཁོ་དམག་མི་དེ། བཀའ་འགྲོ་དགོས་ན། ཡིན་ན་ཡང་དེ་དམག་འཁྲུག་དེ་ཧ་ཅང་གི་ལྕི་དྲགས་འདུག་ཟེར་ནས་དེ་འདྲའི་བྱས་ནས་བདུད་བཞི་ད་བྱུང་དེ་ཡ་དེ་བདུད་བཞི་དེ་ནས་བྱུང་ས། དེ་བདུད་བཞི་བྱུང་ས་གི་དེ་སྤྱི་བཏང་གི་བྱས་པ་ཡིན་ན། དེ་ནས་ཁམས་འབྲོག་གི་རྣམ་ཐར་ནང་ལོགས་ལ་གསལ་པོ་ཞེ་པོ་གཏོང་གི་རེད། དེའི་གོ་རིམ་དང་ལོ་ཚིགས་དེ་ག་ཡ་གཏོང་གི་རེད། དེ་ཕྱི་ལོ་1620་གི་ལོ་ལ་བདུད་བཞི་དེ་བྱུང་བ་རེད། དེ་ནས་དེའི་གོང་དུ་བ་ལ་ང་རང་ཚོ་འདི་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་གི་ནང་ལོགས་ལ་ཕྱི་ལོ་1616་གི་ལོ་ལ་བལ་རི་དང་ཆབ་མདོ་གཉིས་ཀྱི་བར་ལ་བདུད་བཞི་ཅིག་བྱུང་ཤག་དེ་འགའ་ཚོ་འདྲ་ཁ་མཆུ་འདྲ་ཅིག་ཐོབ་ཤག་ཟེར་ཡ་ཅིག་ཡོད་རེད། ག་རེ་གི་རྐྱེན་པས་གི་ཁ་མཆུ་ལངས་ཡོད་པ་དང་། དེའི་ཁ་མཆུ་དེ་མ་ཞི་འཇགས་ག་རེ་བྱས་ཡོད་པ་ག་འདྲ་སེ་བྱས་ཡོད་པ་དེ་ལོ་རྒྱུས་ནང་གསལ་པོ་གཏོང་གི་མ་རེད། ད་ལོ་རྒྱུས་ནང་གསལ་པོ་གཏོང་དེ་ཡ་ད་ཕྱི་ལོ་1620་གི་ལོ་ལ་བདུད་བཞི་དེ་བྱུང་། དེ་ཡང་དེ་ནི་ད་གང་ལྟར་དེའི་གོང་ལ་ཕྱི་ལོ་1603་གི་ལོ་ལ་དེ་ནི་བལ་རི་ཨ་འཕན་རྒྱལ་ལ་ཟེར་ཡ་དེ་གི་དེ་ནི་ཚ་བ་སྐུ་ལྷ་ངང་ཡག་གི་ཤུལ་ལ་དེ་ནི་གདན་དྲངས་ནས། དེ་ནི་བལ་རི་རྒྱལ་པོ་རྒྱལ་མོ་སྲས་དོན་ཡོད་རྒྱལ་ཆོས་སྒར་བ་དེ་ནི་རྒྱལ་རིགས་དཔོན་རིགས་སོ་སོ་སྡེ་ཤོག་སོ་སོ་གི་དེ་ནི་ཉིན་རེ་བཞིན་དུ་རྒྱལ་འབུལ་འབྲིང་ནས་ཕུལ་བསྡད་པ་འདྲ་བོ་ཅིག་བྱས་པ་རེད་ཟེར་ནས་དེ། དེ་ནས་ཞལ་སྔ་ཆོས་འབྱུང་ཟེར་ནས་སྐུ་མདུན་སྐུ་ཕྲེང་དང་པོ་མཁས་གྲུབ་ཤཱཀྱ་ལྷ་དབང་གིས་བརྩམས་བཞག་འཇོག་གི་དེ་ནས་ཞལ་སྔ་ཆོས་འབྱུང་གི་ནང་ལོགས་ལ་འདུག་སེ་བཀོད་བཞག་ཡོད་རེད། དེ་ལོ་ཚིགས་ལོ་ཁམས་དེ་ཡང་ཆོག་ཆོག་འདོན་གི་རེད་དེའི་ནང་ནས། ཡིན་ན་ཡང་ད་དེའི་རྗེས་ལ་བལ་རི་རྒྱལ་པོ་གི་གང་ལྟར་ཁམས་ཕྱོགས་དེ་ཞིང་ཆེན་བཅས་པའི་ཡིན་ན་ཧྲིལ་པོ་ཅིག་བཙོག་འོང་གི་ཡོད་དུས། ད་དེའི་གི་ནང་ལ་དེ་ནས་དམག་མི་མང་པོ་ཅིག་དགོས་རེད་བ། གཉིས་ནི་དཔལ་འབྱོར་གྱི་སྟེང་ནས་དམག་མི་དེ་གི་གསོ་ས་གི་ཁྲལ་ཅིག་དགོས་རེད་བ། ད་ལྟ་ཧ་ཅང་གི་ལྗིད་དྲག་པོ་ཅིག་བྱུང་ནས། དེ་ནས་ཆབ་མདོ་དགོན་པའི་གི་ཆབ་མདོ་དགོན་ཆེན་གྱི་དེ་ནས་མཆོད་གཞིས་སུ་གཏོགས་པའི་གི་ད་དེ་དུས་ཕལ་ཆེར་ཤུགས་ཆེ་ཤོས་དེ་ངམ་གདོང་ཚང་དེ་ཆགས་བསྡད་ཡོད་ཀྱི་རེད། ངམ་པ་གདོང་ཚང་དེ་ཆགས་བསྡད་འདི་ཇོ་དེ་ཡང་ལངས་ཡོང་དུས་ཀྱི་ཇོ་གཏམ་ས་དེ་ངམ་གྲུ་བོ་ཟེར་ས་ཡི་གེ་བཏང་འདུག་བ། བྱས་ཙང་ཕལ་ཆེར་ཆེ་ཤོས་འདྲ་བོ་དེ་ངམ་པ་གདོང་ཚང་གི་དེ་ད་ཁོ་རང་གདོང་ཚང་ཁོ་རང་གི་ད་ཅིག་ག་རེ་ཟེར་གི་རེད། དཔོན་ཤོག་དང་ད་གདོང་ཚང་ཁོ་རང་གི་གཙོ་འདོན་བྱས་པའི་གི་ད་དེ་ཆབ་སྲིད་ཀྱི་ཚོགས་པ་ཟེར་ན་ཡང་མི་འདུག་ད་དེ་གི་ཤོག་ཁག་དེ་ལ་ཐོབ་ཡོད་ཀྱི་རེད་བསམ་བསམ་འདྲ་ཅིག་ཡོད་རེད། སུ་ལ་ཐོབ་ཡོད་མེད་དེ་ད་དེའི་ནང་གི་མི་སྣ་ག་རེ་ཡིན་པ་དེ། ཆབ་མདོ་དགོན་ཆེན་གྱི་ནང་ལོགས་ནས་དེ་བདུད་བཞི་དེའི་ནང་ལ་ཞུགས་ཡོད་མེད་དང་། དེ་ནས་ཆབ་མདོ་གི་ཕྱོགས་ནས་ད་དཔོན་ཚང་ཆེ་ཡ་ངམ་གདོང་ཚང་གི་ཚོགས་འདྲ་བོ་དེ་ཚོ་དང་གཞན་སུ་ཞུགས་ཡོད་མེད་ལ་སོགས་པ་དེའི་དཔྱད་གཞི་གི་ཡིག་ཆ་གང་ག་ནང་ལ་གསལ་པོ་དེ་འདྲ་བཀོད་ཡོད་མ་རེད། ཡིན་ན་ཡང་ཁོ་ད་མཆོད་གཞིས་སུ་གཏོགས་པའི་གི་དཔེར་ན་ད་ཆབ་མདོའི་རྒྱལ་པོ་18་ཟེར་ཡ་ཅིག་ད་རྫ་ངམ་མ་ཉེ། དེ་ནས་དངོས་གཞི་ཟེར་ཡ་ད་འདི་ཚོ་གི་ས་འདི་གཙོ་བོ་རེད་དུ་ཡོད་རེད། དེ་དུས་ཆབ་མདོ་དགོན་པ་གི་མཆོད་གཞིས་གཏོགས་ས་ད་རུང་ངམ་སྟོད་མ་གི་རེད་དེ། དེ་དུས་ཕལ་ཆེར་དེ་ནས་ས་སྒང་སྡེ་བ་གི་ད་ཕྱི་ལོ་1616་19་དེ་འདྲའི་ཅིག་ལ་བདུད་བཞི་བྱུང་ས་ཅིག་སྟག་ལུང་ཆོས་འབྱུང་ནང་ལོགས་ལ་ཡོད་རེད་དེ། ངམ་ས་སྒང་སྡེ་བ་ད་ས་སྒང་དགོན་པ་གི་ཡིན་ཡོང་བྱས་ནས་ད་བདུད་བཞི་བྱུང་ས་ཅིག་མང་ཅིག་ཤེས་ཡོད་རེད། དེ་དང་འདྲ་བོ་ཅིག་སྟག་ལུང་ཆོས་འབྱུང་རང་ནང་ལ་ཡོད་རེད་གི། དེ་དུས་བདུད་བཞི་ཅིག་བྱུང་ཡོད་རེད། དེ་ངམ་སྟོད་མ་དེ་ཕལ་ཆེར་རི་བོ་ཆེ་སྐབས་དེར་རི་བོ་ཆེ་སྡེ་བ་གི་སྲིད་འཛིན་གྱི་ཁོངས་གཏོགས་དེ་མེད་འགྲོ་བསམ་བསམ་ཅིག་ཡོད་རེད། གང་ལྟར་ད་དེ་མན་ཆད་ད་དེ་ནས་རྫ་ཆུ་འོ་འདི་ཚོ་དེ་ད་ཆབ་མདོ་དགོན་པ་གི་མཆོད་གཞིས་ཆོས་སྡེ་ལྷ་སྡེ་མི་སྡེ་ཡིན་དུས་ད་འདི་ལ་དེ་ནས་བལ་རྒྱལ་པོ་གི་ཁྲལ་མང་པོ་ཅིག་བརྒྱབ་ནས་ད་འདི་ད་ལྟ་བསྡད་གི་མི་འདུག་གི། ཁྲལ་དེ་ཡང་དགོས་ཟེར་ནས་དེ་ནས་བདུད་བཞི་དེ་བྱུང་བ་རེད། དེ་ནས་20་གི་ལོ་ལ་བདུད་བཞི་དེ་བྱུང་དུས། མཐའ་མ་བདུད་བཞི་དེ་ལམ་སང་ལམ་སང་གི་ད་ཁ་མཆུ་འདྲ་བོ་དེ་ཐག་མ་ཆོད་པ་བྱས་ན་ཕལ་ཆེར་ལོ་དེ་ལོ་གསུམ་ཙམ་ཞིག་ལ་མ་མུ་འདྲ་ཅིག་ཐུག་ནས་དེ་བྱས་ཡོང་དུས་མཐའ་མ་བལ་རི་དང་དེ་ནས་ཆབ་མདོ་གི་དེ་དུས་ཀྱི་སྡེ་དཔོན་ད་ངམ་གདོང་ཚང་འདྲ་བོ་བྱས་ལ་ཕལ་ཆེར་ཆ་བཞག་དགོས་ཀྱི་རེད་བསམ་གི་འདུག་དེ་འདྲའི་ལ་དམག་བྱེད་དགོས་ཡ་འདྲ་བོ་ཅིག་འདུག་སེ་བྱས་ནས་གང་ལྟར་གྱི་གནད་འགག་དེ་བྱུང་བ་རེད། ད་དེ་བྱས་ཡོང་དུས་དེ་ནས་བལ་རི་རྒྱལ་པོ་གི་གཅིག་ནས་ཆབ་མདོ་དགོན་པ་དེ་ཁོ་རང་གི་དབུ་ཡི་མཆོད་གནས་ཀྱི་ཚུལ་འདྲ་བོ་ཅིག་ཕ་གི་དུས་སུ་ནས་ཡིན་པ། ཁོ་རང་གི་དུས་སུ་ཡང་ཚིག་གི་གཏུག་ལ་ད་འབྲེལ་བ་ཡོད་པ་མ་ཟད་ཀྱི་དེ་ནས་འཕགས་པ་ལྷ་དེ་ནས་སྐྱབས་མགོན་ཐུབ་དབང་དོན་ལྡན་ཟེར་ཡ་དེ་ལ་དེ་ནས་ཕྱི་ལོ་1603་ལ་དེ་ནས་འབུལ་ཆེན་ཞེ་པོ་ཅིག་བརྒྱབ་པ་རེད་ཟེར་ཡ་ད་དེ་ཞལ་སྔ་ཆོས་འབྱུང་ནང་གཏོང་བསྡད་ཡོད་འདུག་བ། འོ་དེ་གང་ས་ཅིའི་ཐད་ནས་ད་དེ་བདུད་བཞི་དེ་ཞི་འཇགས་ཡོང་ཡ་ལ་འབད་བརྩོན་བྱས་ནས་དེ་ནས་མཐར། དེ་གི་ཇོ་དཔོན་གྱི་ཚོགས་འདྲ་བོ་དེ་འབྲུག་ཀརྨ་བསྟན་འཕེལ་དང་། དེ་ནས་ལྷ་དོ་དཔོན་མི་རྗེ་བསམ་འགྲུབ་ཟེར་དེ་གཉིས་ཀྱིས་བྱས་ནས། དེ་ནས་ཚུར་ཕྱོགས་ནས་ད་དེ་གཉིས་སོང་བསྡད་པ་བྱས་ཡོད་རེད། ཕར་ཕྱོགས་ལ་སུ་སུ་ཡོད་མེད་དེ། དེ་ནས་མཁའ་འགྲོ་གི་རྣམ་ཐར་ནང་གསལ་པོ་བཀོད་ཡོད་མ། ད་དེ་བྱས་འོང་དུས་དེའི་ནང་གི་ད་བདུད་བཞི་དང་ལང་ཚུལ་དང་། དེའི་ཀྱི་ཁ་མཆུ་འདྲ་བོ་དེ། ག་རེ་ཟེར་གི་རེད། ད་ཞིབ་སོགས་ནས་ཕར་ཐག་གཅོད་ག་རེ་བྱས་མ་བྱས་འདྲ་བོ་བྱེད་སྟངས་དེ་ཚོ་དེ། དེ་ནས་མཁའ་འགྲོ་གི་རྣམ་ཐར་ནང་ལ་གསལ་པོ་ཡོད་གི། རྣམ་ཐར་ཚན་པ་ཅིག་ཡོད་རེད། དེ་མར་ཅིག་སྐྱོར་ནས། དེ་ནས་བསམ་བློ་ཏོག་ཙམ་གོ་བདེ་རུ་འདྲ་བཏང་བ་ཡིན་ན་ད་དེ་ནས་ད་དེ་དེའི་ནང་གསལ་པོ་ཡོད་རེད། ད་དེའི་ནང་ག་རེ་ཟེར་བཀོད་ཡོད་རེད་ཟེར་ན། བེ་རི་འབྲུག་པ་ངོ་མས་ཆབ་མདོ་བའི་སྟེང་དུ་དམག་བྱེད་པར་ཐག་བཅད་ཚུལ་གསལ་པོ་འདུག་པས། འོ་ཡ། ད་བེ་རི་བ་གི་དཔེ་ནས་ཆི་རེད་ཟེར་ན། དེ་ནས་བེ་རི་རྒྱལ་པོ་གིས་ཆབ་མདོ་བའི་སྟེང་ད་དམག་རྒྱག་གི་ཡིན། གང་ལྟར་ན། དེ་ནས་དམག་ཁྲལ་དང་དེ་ཚོ་དེ་ཏག་ཏག་མ་བྱུང་ན་ཁོས་དམག་རྒྱག་གི་ཡིན་ཟེར་ལ། དགོངས་པར་ཟེར། དགོངས་པར་ལྷ་ས་དང་སེམས་འཁྲུག་གི་དུས་འཁྲུག་འདྲ་ཞིག་བྱུང་དོགས། ཅི་བཟའ་གཏོར་དང་བྲལ་རུང་བེ་རི་དང་མཐའ་འགྱངས་ནས་འདི་བཞིན་མ་བྱུང་། ཆབ་མདོར་མི་འགྲིམ་ལྟ་རྟོག་ལ་བཏང་བར་ཁྱེད་དཔོན་སློབ་ཀྱི་ཞུ་རོགས་འདྲའི་ས་ཕྱིར་ངེས་འོང་ན་ཐུགས་ཀ་ལ་ཨེ་ཕན་ཞུས་སོང་བས་འབུམ་ཁའི་དང་བཅས་ཚོར་འཁོར་བྱུང་བ་དང་། ཁོང་གིས་ད་བེ་རི་དང་ཆབ་མདོ་གཉིས་ཀྱི་བར་ལམ་གྱི་ཅིག་འགལ་འདུ་དེ་ཤུགས་ཆེན་པོ་ཅིག་བྱུང་དུས་བེ་རི་གིས་ད་ཅིག་ཆབ་མདོ་ལ་དམག་ཅིག་རྒྱབ་དུས་དམག་ཅིག་རྒྱབ་རྒྱུ་ཡིན་ཟེར་ཐག་བཅད་དུས་ད་ཁོང་གི་ཐུགས་དགོངས་དེ་ལ་ལྷ་ས་ལ་ད་དུས་སྐབས་དེ་ལ། དེ་ནས་དེ་ཡིན་མིན་ལ་ག་རེ་བྱུང་ཡོད་རེད་ཟེར་དུས་དེ་རེད། གཙང་པ་སྡེ་སྲིད་ཀྱིས་དེ་ནས་སེམས་ཁྲལ་དེ་བྱས་པ་རེད་བ། དྲག་གནོན་བྱས། དེ་ནས་སེ་ར་འབྲས་སྤུངས་གང་ག་དེ་ནས་མར་རྒྱ་ནག་དང་སོག་པོ་མི་སྒེར་མར་ཡུལ་གྱར་འདྲ་བོ་ཅིག་འགྲོ་རྩིས་བྱས། དེ་མཐའ་མ་སྟག་ལུང་ལ་ཕྱིན། དེ་སྟག་ལུང་ཐང་པ་གིས་དེ་ནས་བར་འདུམ་བྱས། དེ་ནས་སེམས་ཁྲལ་དེ་མར་འགྲོ་མ་དགོས་པ་ཅིག་བྱས་པ་རེད་བ། འོ་དེ་འདྲའི་ཅིག་ད་ཡོང་ས་རེད་བསམ་ནས་ཁོང་གི་དོགས་འདྲོག་ཤུགས་ཆེན་པོ་བྱུང་། ཡིན་ན་ཡང་ད་བེ་རི་རྒྱལ་པོ་དེ་དང་དེ་དུས་ཁོང་གཉིས་བར་ལ་ཧ་ཅང་གི་ཐག་འགྱངས་པོ་ཡིན་ཚར་དུས་ལམ་སང་ལམ་སང་ཅི་བྱེད་འདི་བྱེད་མ་བྱུང་གི། དེ་ནས་ཆབ་མདོ་ལ་སོང་ནས། དེ་ནས་ཁྱེད་དཔོན་སློབ་ཀྱིས་ད་ཆབ་མདོ་དཔེར་ན་དེ་བྱས་ཡོད་ས་འདུག་བ། འཕགས་པ་ལྷ་འདི་ཚོ་ལ་ཨ་ནི་བསྐོར་ནས། དེ་ནས་ཁྱེད་ཚོ་ལ་ཕན་ས་འདྲ་བོ་ཅིག་འདུག་ན་ངས་ཏོག་ཙམ་ཅིག་གང་འདྲ་ཅི་འདྲ་བྱེད་འོང་ཟེར་ཡ་ཅིག་སོང་། དེ་ནས་མཐའ་མ་འོ་དེ་གནང་རོགས་གྱིས་ཟེར་ནས། དེ་ནས་ཁོང་དེའི་ཁ་མཆུ་དེ་གི་དཀྱིལ་ལ་བཞུགས་ནས་ད་ཐག་གཅོད་མཁན་དེ་ཁོང་ཆགས་བསྡད་པ་དེ་འདྲའི་ཅིག་རེད་ཤག་ད་དེའི་ནང་མུ་མཐུད་དེ་ག་རེ་གསུངས་འདུག་ཟེར་ན། ཆབ་མདོ་བའི་དམག་ལ་མཉམ་འགྲོ་བྱེད་པའི་ཁས་སྔ་མ་ནས་བླངས་ཚར་ཡོད་འདུག་ཀྱང་། ཡོན་བདག་དཔོན་པོར་བཀའ་ནན་མཛད་པའི་ཞུ་བ་སལ། ཆབ་མདོ་པ་ལའང་ལས་དེ་བྱས་ཆོག་པ་སོང་སོང་། དེ་ཉིད་གྲང་དྲགས་པ་སོང་ཡང་ནན་གྱིས་བཞུགས་ཚེ་བར་མི་དང་སྲིད་སྒར་ཐམས་ཅད་ཀྱིས་ཞུ་དེ་ཁྱེར་སོང་བ། ཟས་བཟང་གིས་མང་བ་གསུངས་པའི་ཁ་མཆུ་འདུམ་པའི་གསུང་སྲོལ་ལོན། དོ་དགོང་མ་བཏང་ན་སང་ཉིན་ཆེན་པོ་ཡོང་རྒྱུ་འདུག་ཀྱང་དཀོན་མཆོག་གི་ཐུགས་རྗེས་མ་ལུས་སོང་། དེ་ཕྱི་ནས་བེར་ཆད་མཆོད་ཡོན་ཐུགས་ཡིད་འདྲེས་པ་བྱུང་། ད་ཁོང་གི་རྣམ་ཐར་ནང་དུ་སུ་བཀོད་བཞག་ཡོད་རེད། ད་དེའི་གོང་ལ་ཁོང་མ་ཕེབས་ཀྱི་གོང་ལ། དེ་ནས་ཆབ་མདོ་བ་གིས་ག་རེ་བྱས་ཡོད་རེད་ཟེར་ན། དམག་ཁྲལ་འགྲོ་ཆོག་ཟེར། རེད་བ། དམག་ཁྲལ་དེ་ད་ཧ་ཅང་གི་ལྕི་དྲགས་ན་འགྲིག་གི་མི་འདུག་ག་རེ་ཟེར་ན་ད་ཆབ་མདོ་དགོན་པ་ལ་ཡང་ཁོ་དེ་ཆབ་མདོ་དགོན་ཆེན་ལ་ཡིན་ན་ད་གྲྭ་པ་མང་པོ་བྱེད་དགོས་རེད་བ། གྲྭ་པ་དགོན་དེ་དུས་དཔེར་ན་ཅི་རེད་ཟེར་ན་ད་ཁམས་ཕྱོགས་ཀྱི་གདན་ས་ཆེན་པོ་ཅིག་ཡིན་ཚར་དུས། གྲྭ་པ་མང་པོ་དགོས་རེད། གྲྭ་པ་དེ་མངའ་འོག་ལ་གྲྭ་ཁྲལ་དེ་དེ་འདྲའི་རྒྱག་གི་ཡོད་ས་རེད་ཤག་དེ་ཡིན་དུས། འགྲོ་ཆོག་དེ་ཡིན་ན་ཡང་དེ་ལ་འོས་འཚམ་ཅིག་བྱེད་དགོས་ཟེར་ཡ་ད་དེ་འདྲའི་གི་སྟེང་ནས་བྱས་འདུག་བ། དེ་ནས་ཁོང་གིས་ཡིན་ན་ཡང་ཡོན་བདག་དཔོན་པོར་ཟེར། ད་ཁོང་གིས་ག་འདྲ་བེ་རི་དོན་ཡོད་རྒྱལ་འདི་ལ་ཡོན་བདག་ཡོན་བདག་ཟེར་དུས་རྒྱུན་ལབ་བསྡད་ཀྱི་རེད། དེ་ལ་ཡང་བཀའ་ནན་ཆེན་པོ་གནང་ནས་ད་འདི་ངེས་པར་དུ་གི་ཅིག་ཆབ་མདོ་གི་ད་མཆོད་གཞིས་འདི་ལ་དམག་ཁྲལ་འགྲོ་ཡ་གི་ཏོག་ཙམ་ཉུང་རུ་བཏང་རོགས་གྱིས་མ་གཏོགས་གི། འདི་ནང་ནས་གྲྭ་པ་བྱེད་མཁན་དང་དེ་འདྲའི་མ་བྱུང་ན་ཏག་ཏག་བསྡད་གི་མ་རེད་ཟེར་ནས་ཁོང་གིས་བཀའ་ནན་བྱས་དུས། དེ་ནས་ཏག་ཏག་མཐའ་མ་ཅིག་ག་རེ་ཟེར་གི་རེད་ཁོ། བེ་རི་དོན་ཡོད་རྒྱལ་གི་ཡིན་ན་ཡང་ད་དབུ་བླ་གི་མི་ལ་ཉན་ནས་ཏོག་ཙམ་དགོངས་ཡངས་འདྲ་བོ་དང་ད་ཆུང་ཆུང་འདྲ་ག་རེ་བྱས་ཡོད་ན་དེ་བྱས་པ་རེད། དེ་བྱས་དུས་རྗེས་ལ་ཆབ་མདོ་བ་ལ་ལས་དེ་བྱས་ཆོག་པ་སོང་། ངས་ཁྱེད་རང་བྱས་བཞག་ཡོད་ད། ད་ང་མེད་ན་ཁྱེད་ཚོ་དཀའ་མོ་རེད་འདུག་བ་ཟེར་ཡ་འདྲ་བོ་བྱས་བྱས་ལས་དེ་ཆོག་པ་དེ་འདྲ་བྱུང་། ད་གྲོ་གུ་ལྷ་ལུང་ནང་ལོགས་ལ་འདུས་མ་བཟུང་ནས་དེ་ནས་ཁོ་ཁ་མཆུ་འདྲ་དེ་དེ་ནས་བཏང་གི་ཡོད་རེད། ད་དེ་ཉིན་མོ་ཧ་ཅང་གི་གྲང་མོ་བྱུང་། ཆག་དེ་འདྲ་བྱུང་སོང་ཟེར། ཡིན་ན་ཡང་ནན་གྱིས་བསྡད་ནས་དེ་ནས་བར་མི་སྲིད་སྒར་ད་དེ་ཚོ་ལ་དཔེར་ན་ཅི་རེད་ཟེར་ན་སྐྱིད་རེད་འདུག་མོ་གི་མི། དེ་ནས་གཡས་གཡོན་གྱི་ཇོ་བོ་བཤེས་གཉེན་མང་པོ་ཅིག་གི་ཞུ་རྟེན་དུ་ཁྱེར་ནས་འོ་དེ་འདྲའི་ཅིག་སླེབས་སོང་ཟེར། དེ་ནས་དེ་ཚོ་ཕར་ཅིག་ཚུར་ཅིག་ཡོང་དུས་མཐའ་མ་བེ་རི་རྒྱལ་པོ་གིས་ད་འགྲིག་གི་རེད་ཟེར་ནས་ཁ་མཆུ་སྟོན་པའི་གསུང་ས་ལུང་ཟེར། ད་དེ་དགོང་མོ་ཁོང་གིས་དེ་འདྲའི་མ་བྱས་ན་ཕྱི་ཉིན་མོ་ག་རེ་ཡོང་གི་འདུག་ཟེར་ན་ཉེན་ཆེན་པོ་ཡོང་རྒྱུ་འདུག་ཀྱང་ཟེར། ཕྱི་ཉིན་མོ་དེ་ཐག་ཏུ་མ་ཆོད་ན་བེ་རི་རྒྱལ་པོ་གིས་ག་རེ་ཟེར་དེ་ལུང་གཞན་ཅན་ནང་ན་ཡོད་རེད། བེ་རི་རྒྱལ་པོ་གིས་ད་མ་ཉན་ན་སང་ཉིན་དམག་རྒྱག་གི་ཡིན་ཟེར་ནས་ཁོ་རང་སྒར་བཅག་ནས་འཕྲོ་འཇོག་འདྲ་བོ་ཅིག་བྱས་སོང་ས་ཡང་དེ་ལུང་དེ་མགོ་མཇུག་ག་རེ་ཡིན་ན་གཞན་ཅན་ནང་ལ་དེ་འདྲ་ཡོད་རེད། འོ་དེ་བྱས་འོང་དུས་གང་ལྟར་དེ་དགོང་མོ་ཏག་ཏག་ཁོང་གིས་དེ་བྱས་མ་ཐུབ་ན་ཕྱི་ཉིན་མོ་ཉེན་ཁ་ཆེན་པོ་ཡོང་རྒྱུ་འདུག་ཀྱང་ཡིན་ན་ཡང་དེ་ནི་དཀོན་མཆོག་གི་ཐུགས་རྗེ་གིས་དེ་ནི་མ་ལུས་ཟེར། དེ་སྐབས་དེ་གི་དཔེ་ནི་དེ་ནི་དེ་དགོན་པ་ད་དེ་ཡིན་ལས་དེ་སེམས་ཁྲལ་གྱི་དུས་འཕྲོ་འདྲ་བོ་ཅིག་འོ་བྱུང་མ་སོང་ཟེར། དེ་ཡིན་ཚར་དུས། དེ་གི་དཀོན་མཆོག་གི་ཐུགས་རྗེ་མ་ལུས་ནས་དེ་ནས་ཡག་པོ་བྱུང་སོང་ཟེར། ད་དེ་ཕྱི་ནས་བཟུང་སྟེ་དེ་ནས་བེ་རི་དང་ཆབ་མདོ་གཉིས་མཆོད་ཡོན་ཐུགས་ཡིད་གཅིག་འདྲེས་བྱུང་བ་རེད་ཟེར་ནས། ད་བདུད་བཞི་དང་པོ་དེ་ག་འདྲས་ཟེར་ལུང་ཡོད་པ། དེ་ནས་བདུད་བཞི་དེ་ཐག་གཅོད་བྱེད་པའི་གི་རིམ་པ། དེ་ནས་ཕ་ཤུལ་ཚལ་གྱི་རྩ་བ་ཚུར་ཤུལ། འོ་ཚལ་གྱི་འདི་པ་ཨ་ཙི་ལས་མེད་ནས་ང་ཚོ་འབྲོག་པ་ཅེ་གཏམ་པའི་བེད་སྤྱོད་ཀྱི་དེའི་བཟུང་དུ་བྱས་ནས་ཆུ་ཤེལ་ལོ་ཤེལ་ཏོག་དེ་གི་ཁྲལ་ཞིག་དེའི་ནང་ནས་ཕར་ཚུར་བརྫིས་ས་དེ་གི་ཟླ་ཕོགས། འོ་ད་དེ་འདྲའི་བྱས་ནས་དེ་ནས་བདུད་བཞི་དང་པོ་དེ་དེ་འདྲའི་བྱས་པ་རེད། ད་དེ་ནས་བརྩིས་པའི་གི་ལོ་ད་23་འདྲ་བོ་བྱས་ནས་དེ་ཁ་མཆུ་དེ་བསྡམས་པ་རེད་གི། ཕྱི་ལོ་1623་གི་ལོ་ལ་བསྡམས་དུས། དེ་ནས་བཟུང་སྟེ་དེ་ནས་ཕྱི་ལོ་1635་གི་བར་གི་དེ་ནས་ལོ་12་འདྲ་བོ་བྱས་ལ་ད་དེ་ཁ་མཆུ་དེ་ཏག་ཏག་བྱུང་བ་རེད། དེ་ནས་ཕྱི་ལོ་1635་གི་ལོ་ལ། དེ་ནས་སོག་རྟ་ཁྲ་ཅན་དེ་ཨེ་གེ་ནས་མར་ཡོང་དུས་ད་ཆབ་མདོ་དང་རི་བོ་ཆེ་དང་ད་འདི་ཚོ་གང་ག་གི་དེ་ནས་བེ་རི་རྒྱལ་པོ་ལ་རུབ་རྒྱག་བརྒྱབ་ནས་གྱེན་ལོག་བྱེད་རྩིས་བྱས་འོང་དུས། དེ་ནས་བེ་རི་རྒྱལ་པོ་གི་དམག་གི་སྟོབས་ཤུགས་ཀྱིས་སོག་པོ་གཏོར། དེ་བྱས་འོང་དུས་དེ་ནས་མཐའ་མ་ར་མགོ་ཆུ་འདྲེན་འདི་ཅིག་ཆགས་ནས་དེ་དེའི་རྐྱེན་པས་གི་དེ་ནས་ཡང་བསྐྱར་གི་དེ་ནས་དམག་འཁྲུག་བྱེད་ད་བྱས་ནས་ད་ང་རང་ཚོ་དེ། འདི་རི་བོ་ཆེ་ལས་དམག་སྔ་ཕྱི་གཉིས་བྱུང་དུས་ཀྱི། དེ་ནས་དམག་ཕྱི་མ་བྱུང་རྒྱུ་དེ་སོག་པོ་དང་འབྲེལ་བ་ཡོད་རེད་བ། འོ་ད་འདི་ཡང་དེ་དང་བལྟས་ཤིག་ད་ལོ་ད། ལོ་དེ་ཕྱི་ལོ་1635་གི་ཡས་མས་ནས་བྱུང་བ་རེད། ད་ཕྱི་ལོ་1635 36 37་དེའི་གཡས་གཡོན་ལ་ད་དེ་ནས། ད་ལྟ་རྭ་སྒྲེང་བྱས། དེ་ནས་ཞང་ཞུང་བྱས། དེ་ནས་འདི་སྦ་ཆེན་དང་སོག་ཟེར་ཡ་འདི་ཚོ་ལ་ད་ལྟའི་35 36 37་དེ་འདྲའི་ལ་དེ་ནས་ཕལ་ཆེར་ད་ལྟ་སོག་རྟ་ཁྲ་ཅན་དེ་གི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་བསྡད་མེད་འགྲོ་བསམ་བསམ་རེ་བྱས་ཡོད་རེད། དེ་ཡིན་དུས་ཕྱོགས་གཅིག་ནས་དེའི་ཤུགས་རྐྱེན་ཐེབས་པ་དང་ཕྱོགས་གཅིག་ནས་དེ་ནས་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ཆབ་མདོ་གི་སྔོན་གྱི་དེ་ནས་ཕྱི་ལོ་1623་གི་ལོར་ཐག་བཅད་པ་ནང་ལྟར་མ་བྱས་པ་བྱས་ནས་བེ་རི་རྒྱལ་པོ་ལ་དེ་དུས་དེ་ནས་གཅིག་ནས་དཔལ་འབྱོར་གྱི་དཀའ་ངལ། གཉིས་ནས་དམག་མི་འགྲོ་མཁན་གྱི་དཀའ་ངལ་དེ་ཡོད་དུས་དེ་ནས་དེ་ཡར་སྤར་ནས་དེ་ནས་ཆབ་མདོ་དགོན་པའི་གི་མཆོད་གཞིས་སུ་གཏོགས་པའི་སྡེ་དགེ་གི་དེ་ཉན་མ་ཐུབ་པ་བྱས་ནས་དེ་ནས་མཐར་དམག་འཁྲུག་དེ་དངོས་སུ་ད་དེ་འདྲ་བྱས་ནས་ལངས་པ་རེད། དེ་ནས་བེ་རི་རྒྱལ་པོ་གིས་ཆབ་མདོར་དམག་བརྒྱབ་པ་རེད། ད་ཕྱི་ལོ་1635་དེ་ལ་ཆབ་མདོ་དང་བྲག་གཡབ་དང་འདི་ཚོ་གང་ག་གཏོར་བ་རེད། ད་བྲག་གཡབ་ལ་ཡང་གཏོར་ས་དེ་ཕྱི་ལོ་1635་ལོ་ལ་ཡིན་པ། བྲག་གཡབ་བླ་དགོན་གྱི་ལོ་རྒྱུས་དང་ཁྱུང་ཚ་སངས་རྒྱས་བཀྲ་ཤིས་ཀྱི་རྣམ་ཐར་སྒྲུང་བཞག་རྒྱུ་དེ་འདྲའི་གི་ལོ་རྒྱུས་ཁ་ཤས་ནང་ལ་ལོ་ཚད་ཕལ་ཆེར་ད་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཕྱི་ལོ་1635་གི་ལོ་ལ་གང་ལྟར་ཆབ་མདོ་དང་བྲག་གཡབ་འདི་ཚོ་གཏོར་ནས་དེ་གཏོར་དགོས་ཡག་གི་རྒྱུ་རྐྱེན་དེ་ཡང་དེ་ནས་དཔལ་འབྱོར་དང་། དམག་མི་དེ་ཁ་ཐང་པོ་ཡོད་པ་ཡིན་ཚར་དུས་ད་དེ་ཁྲལ་དེ་ཤུགས་ཆེ་རུ་གཏང་དགོས་ཟེར་ལབ། བེ་རི་རྒྱལ་པོ་ཁོ་རང་གི་ངོས་ནས། དེ་ནས་ཕ་ཇོ་དེ་ཚོ་གི་ངོས་ནས་དེ་ཁས་ལེན་མ་ཐུབ་པ་བྱས་ནས་ད་རྩ་བའི་ཆ་ནས་གཙོ་བོ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་དམག་འཁྲུག་ལངས་པ་རེད། དེ་ནས་ཆབ་མདོ་ལ་དམག་དེ་བརྒྱབ་འོང་དུས་ད་བཤད་སྲོལ་མང་པོ་ཞིག་ཡོད་རེད། ད་དེ་ལ། ཆབ་མདོ་གི་ཕྱོགས་ནས་བརྒྱབ་འོང་དུས་ད་ཁྲ་འགུག་ཟེར་ས་དེ་ནས་ཚུར་ཐོག་མར་ཡོང་བའི་གི་སྐད་ཆ་རེད། དེ་ནས་ཁྲ་འགུག་ཟེར་ནས་བེ་རི་རྒྱལ་པོ་གིས་འུར་རྡོ་འཕངས་པ་རེད་ཟེར་ནས་སྔོན་མ་ད་ཆབ་མདོ་དགོན་པའི་སྐོར་ལམ་གྱི་ཕྱི་ལོགས་དུ་བ་ལ་ད་གཏོར་ནས་མི་འདུག་མ་གཏོགས་གི་སྔོན་མ་དེ་འདྲའི་གི་ཕ་བོང་བྱས་ཡོད་རེད། དེ་བེ་རི་རྒྱལ་པོ་གིས་ཁྲ་འགུག་ཟེར་ནས་འུར་ཐག་གི་ནང་ལ་དེ་རྡོ་ཚིག་བཏང་ནས་འཕངས་པ་རེད་ཟེར་བར། ད་གང་ལྟར་ཁོ་མི་ལས་འདས་པའི་གི་སྟོབས་ཤུགས་ཆེན་པོ་ཅིག་ཡིན་པ་གི་ངག་རྒྱུན་དེ་འདྲ་མང་པོ་ཡོད་རེད། ད་དེ་ནས་ཚུར་ཡོང་དུས་ཡང་སྟག་ཕུ་ཁ་ཟེར་ས་ཅིག་ཡོད་རེད། དེ་བ་སླེབས་ཚར་དུས་བེ་རི་རྒྱལ་པོ་དེ་ག་རེ་ཟེར་གི་རེད། ཁོ་དེ་ནས་ཁང་པ་ཅིག་གི་ཞབས་ལ་ཆབ་ཞྭ་བྱས་བསྡད་དུས་ཀླད་ནས་བ་རྡོ་འཕངས་ནས་ཡང་ཟིག་བཞག་པ་རེད་ཟེར་ཡ། དེ་འདྲའི་ད་བེ་རི་གི་དམག་དཔུང་འདྲ་བོ་ཅིག་དེ་འདྲའི་ཅིག་བྱས་ཡོད་ཤས་ཆེ། དེ་ གང་ལྟར་ད་ཁྱུང་ནག་མཆེད་བཞི་ཟེར་གི་རེད། ག་རེ་ཟེར་གི་རེད། དེ་འདྲའི་བྱས་ནས་ཨ་ནི་བལ་རྒྱལ་པོ་ཤི་སོང་བ་རེད་ཟེར། ད་ལྟ་ཡང་དེ་འདྲའི་བཤད་སྲོལ་དེ་འདྲའི་ཡོད་རེད་དེ། ཡིན་ན་ཡང་ད་དེ་ཚོ་བལ་རྒྱལ་པོ་མ་གས་ནས་དེ་ནས་ཁོ་རང་ད་དམག་ཕམ་ནས་མཐའ་མ་བཀྲོངས་སྟངས་དང་ཨ་ནི་འཆི་བའི་གི་རྒྱུ་རྐྱེན་བཤད་པའི་སྐབས་ལ་དེ་ཚོ་མཐའ་མཇུག་འདྲ་བོ་ཅིག་ཏོག་ཙམ་ལྗིད་པོ་འདྲ་ཡོང་གི་རེད། དེ་ཡིན་ཟེར་དུས་ད་འདི་བ་དེ་འདྲའི་ཤོད་མི་དགོས་པ་ཅིག་གང་ལྟར་ད་དེ་འདྲའི་བྱས་ནས་ཆབ་མདོ་ལ་དམག་རྒྱག་ནས་མཐར་ད་ཆབ་མདོ་དགོན་པ་གི་ད་ལྟ་མཁན་ཆེན་བསམ་གཏན་མཚན་ཅན་གྱིས་མཛད་པའི་དེ་ཆབ་མདོ་དགེ་ལྡན་བྱམས་པ་གླིང་གི་གདན་རབས་དགེ་ལེགས་འོད་སྣང་འདྲེན་པའི་ངོ་མཚར་གཏམ་གྱི་སྐྱ་རེངས་ཟེར་ཡ་དེའི་ནང་ལོགས་ལ། དེ་ནས་ག་རེ་ཞིག་བཀོད་ཡོད་རེད་ཟེར་ན། ད་དེ་གི་མ་རྩ་བེད་སྤྱོད་གཏང་རྒྱུ་དེ་དེ་གས་བཏང་གི་ཡོད་རེད། འདི་ཞལ་སྔ་ཆོས་འབྱུང་དེ་དང་། དེ་ནས་མགྲོན་གཉེར་རྒྱལ་མཚན་གྱིས་མཛད་པའི་ཆབ་མདོ་བླ་དགོན་གྱི་ལོ་རྒྱུས་ཟེར་ནས་ད་ཅིག་ཡོད་རེད། དཔེ་རྙིང་ཅིག་འོ་དེ་ཚོ་ནང་ལོགས་ལ་ཕལ་ཆེར་ད་འདི་གི་ཡོང་གི་ཡོད་དུས་དེ་ཚོ་བེད་སྤྱོད་བཏང་ནས་བྲིས་ཡག་འཇོག་ཅེས་རེད། དེའི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། སྔར་བལ་རི་ཐོ་ཚའམ་བལ་རི་རྒྱལ་པོར་གྲགས་པའི་ཕ་དུས་སུ། ཞལ་སྔ་མཐོང་བ་དོན་ལྡན་ལ་ཚ་བ་སྒང་གི་སྐུ་ལྷ་ངང་ཡག་གི་ཞོལ་དུ་འབུ་ཆེན་ཕོ་ཞིག་ཆོས་ཞུས་པ་དང་། འཕགས་ཆེན་ཆོས་ཀྱི་རྒྱལ་པོ་འདི་པ་ཡབ་སྲས་རྣམས་གཙུག་ན་བཀུར་བའི་གཟིམ་བདག་སྙིང་ཁུང་ཡིན་ན་ཡང་ཟེར། རྗེ་འདིས་གདན་སའི་འཛིན་སྐྱོང་གནང་བཞིན་པའི་སྐབས་ཙམ་ན་བལ་རི་རྒྱལ་པོའི་བུ་དོན་ཡོད་ཟེར་བའི་དུས་སུ་སྟོབས་ཤུགས་ཇེ་རྒྱས་ཀྱིས་ཆུ་སྦྲུལ་ལོ་ནས་རིམ་བཞིན་བ་ཁམས་སུ། རྗེ་འདིས་གདན་སའི་འཛིན་སྐྱོང་གནང་བཞིན་པའི་སྐབས་ཙམ་ནས་བལ་རི་རྒྱལ་པོའི་བུ་དོན་ཡོད་ཟེར་བའི་དུས་སུ་སྟོབས་ཤུགས་ཇེ་རྒྱས་ཀྱིས་ཆུ་སྦྲུལ་ལོ་ནས་རིམ་བཞིན་བ་ཁམས་གསུམ་གྱི་ལྷ་ལ་དབང་བསྒྱུར་ཞིང་། དེའི་ལོ་རྒྱུས་ན་དེ་འདྲའི་བཀོད་ཡོད་རེད། ཅིག་དེ་རེད། དེ་མཚམས་དེ་ནས་ཕ་ཞིག་གི་བཤད་པ། ཆབ་མདོ་གི་ལོ་རྒྱུས་བསྡུས་བཤད་བྱེད་ས་དེ་ནང་ལོགས་ལ་ད་དེ་ཡང་སྤྱིར་བཏང་གི་ཆབ་མདོ་དགོན་ཆེན་གྱི་ཕ་ཞིག་གི་བཤད་པ་ཟེར་ཡ་ད་ཕ་ཞིག་སྟོང་བསྡུས་བཤད་པ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་གཏོང་བསྡད་ཡོད་རེད། དེ་ཁོང་གི་ཚུར་བསྡུ་སྒྲིག་བྱས་ནས་ཁོང་གི་གསུང་འབུམ་གྱི་ནང་ལོགས་ལ་ཡོད་རེད། དེའི་ནང་ལོགས་ལ་ག་རེ་ཞིག་བཀོད་ཡོད་རེད་ཟེར་ན། གདན་རབས་16པ་འཕགས་པ་ཆོས་ཀྱི་རྒྱལ་པོའི་སྐུ་ཚེ་སྨད་ཙམ་ན། རབ་གྲགས་ཤིང་ཕག་ལོར་བསྟན་དགྲ་བལ་རི་ཐོ་ཚེས་མདོ་སྨད་དུ་སངས་རྒྱས་བསྟན་པའི་སྲིད་དགྲ་ལངས་ཅིང་ཆོས་སྡེ་འདི་ཡི་བཀའ་པོད་ཀྱི་ཆོས་ར་ཉག་ལོ་ལྔ་ལ་ཉམས་ཆག་སོང་ཞིང་ཟེར་ནས། ད་དེ་ལོ་རྒྱུས་དེ་གི་གོང་གཏོང་དུས། དེ་ནས་ཆུ་སྤྲེལ་གྱི་ལོ་ནས་རིམ་བཞིན་གྱི་བལ་རི་རྒྱལ་པོ་དང་དབང་ཐང་བཏང་ནས་དེ་ནས་ཁམས་སོག་བ་ཁམས་གསུམ་གཉིས་ཁྲ་ཞིག་དབང་བསྡུས། དེ་ནས་འཕགས་ཆེན་ཆོས་ཀྱི་རྒྱལ་པོ་སྐུ་ཕྲེང་བཞི་པའི་གི་ཨ་ནི་སྨད་ལ། རབ་གྲགས་ཤིང་ཕག་གི་ལོ་ལ། ད་རབ་གྲགས་ཤིང་ཕག་དེ་ཕྱི་ལོ་1635གི་ཏག་ཏག་འཁེལ་བསྡད་ཀྱི་ཡོད་རེད། འོ་དེ་དུས་དེ་ནས་བལ་རི་ཐོ་ཚེ་ཟེར། ད་འདི་ཅི་ཡོད་པ་བལ་རི་ཐོ་ཚེ་ཐོ་ཚེ་ཟེར་ཡ་དེ། ཐོ་ཚེ་ཟེར་ཡ་དེ་རྒྱ་སྐད་རེད། རྒྱ་གི་ཡིག་ནང་ལ་ཐོ་ཚེ་ཟེར་ཡ་དེ། ད་སྤྱིར་བཏང་གི་འདི་ཡང་ཐ་སྙད་ཁོ་རང་གི་ཡོང་ཁུངས་དེ་སོག་སྐད་ཆགས་བསྡད་ཡོད་ན་ངས་གསལ་པོ་མི་ཤེས། གང་ལྟར་ངས་དེ་ཉིད་མིང་གི་ནང་བཅས་ཞུས་ཡོད་པ་བལ་ལི་ཐོ་ཚེ་ཟེར་ཡ་དེ་རྒྱ་གི་བལ་རི་རྒྱལ་པོ་བལ་རི་རྒྱལ་པོ་ཟེར་ཡ་དེ་ག་རེ་ལབ་གི་རེད་ཟེར་ན་བལ་ལི་ཐོ་ཚེ། འོ་ཡ། ཐོ་ཚེ་ཟེར་ཡ་དེ་སྡེ་དཔོན་གྱི་དོན་དག་འདྲ་ཅིག་རེད་དེ་ཡོད་རེད། འོ་ཡ། ད་དེའི་དཔེ་ནི་ཅི་རེད་ཟེར་ན། དེ་སྔོན་མའི་གི་ད་རྒྱ་གི་ལོ་རྒྱུས་མང་པོ་ཅིག་དེ་ནི་བེད་སྤྱོད་བཏང་དུས་ད་ཐོ་ཚེ་ཐོ་ཚེ་ཟེར་ཡ་དེ་འདི་ནང་འདི་གི་ནང་བེད་སྤྱོད་བཏང་ནས་འདི་བོད་གི་དགོན་སྡེ་གི་ལོ་རྒྱུས་མང་པོ་ནང་བསྡད་ཡོད་རེད། བལ་རི་ཐོ་ཚེ་ཟེར་ཡ་དེ། ཐོ་ཚེ་ཟེར་ཡ་དེ་ད་ངས་ཞུས་ཡོད་པ། ཐོ་ཚེ་ཟེར་ཡ་དེ་གང་ལྟར་དེ་རེད། རྒྱ་སྐད་ཀྱི་སྡེ་དཔོན་ཟེར་ཡ་དེ་རེད། བལ་རི་སྡེ་དཔོན། ཡང་ན་བལ་རི་རྒྱལ་པོ། འོ་ཡ་དེ་ལ། དེ་ནི་རྒྱ་ཡིག་གི་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན་བལ་ལི་ཐོ་ཚེ་ཟེར་བྲིས་ཡ་ཡོད་རེད་ཟེར་ལབ་ཡིན་པ། འོ་ཡ་བལ་རི་ཐོ་ཚེ་གི་དེ་ནི་སངས་རྒྱས་བསྟན་པ་སྤྱི་དགྲ་ལངས་ནས། དེ་བྱེད་དུས། དེ་ནི་དུས་སྐབས་དེར་འདི་ཡ་གཅིག་མཚུངས་གི། དེ་ནས་ཆབ་མདོ་ཆོས་འཁོར་བསམ་པ་གླིང་། ད་དེའི་གོང་ལ་ཆབ་མདོ་དགོན་ཆེན་གྱི་མཚན་བརྗེས་པ་དེ་ལ་དེ་ནས་དཔལ་གྱི་ཆབ་མདོ་ཆོས་འཁོར་བསམ་པ་གླིང་ཟེར་གི་རེད། འོ་ད་དེ་གི་དེ་ནས་བཀའ་པོད་ཀྱི་ཆོས་ར་དེ་ཉམས། ད་དེ་དུས་ཆབ་མདོ་དགོན་ཆེན་རང་ལ་དེ་ནས་གྲྭ་པ་3000ཡས་མས་ཙམ་འོ་དེ་འདྲ་ཡོད་པ་ཅིག་རེད། དེ་ནས་བཀའ་པོད་ཀྱི་ཆོས་ར་ལྔ་ལོ་ལྔ་ལ་ཉམས་ཆག་བྱུང་བ་རེད་ཟེར། དེ་ནས་སྤྱི་ལོ་1635ནས་བཟུང་སྟེ་བལ་རི་རྒྱལ་པོ་གི་གནས་སྐབས་ཀྱི་སྲིད་སྐྱོང་དེ་ཕལ་ཆེར་ཆབ་མདོ་གི་ད་ལྟ་འབོ་རུ་བའི་སྤྱི་ཁང་ཟེར་དུས་ད་ལྟ་ཡིན་ན་དེ་ནས་ཁུ་ཟུར་གྲྭ་ཚང་ཟེར་གི་རེད། ད་ལྟ་ཡིན་ན་མཛུབ་གུ་དངུལ་བཙུགས་ས་འདྲ་བོ་དེ་ཕལ་ཆེར་ད་ཡི་དམ་གྲྭ་ཚང་ཟེར་ཡ་དེ་ལ་མཛུབ་གུ་བཙུགས་ན་འགྲིག་བསྡད་ཀྱི་ཡོད་རེད། འོ་ཡ་དེ་གི་སྤྱི་ཁང་དེ་དེ་ནས་གནས་སྐབས་སྲིད་སྐྱོང་འདྲ་བོ་ཅིག་བྱས་ནས་དེ་དུ་བ་ལ་བཙོན་ཁང་གསར་པ་བཟོས་པ་རེད། ད་བཙོན་ཁང་དེ་དེ་ནས། བལ་རི་རྒྱལ་པོ་ཁོ་རང་གི་བཙོན་ཁང་དུ་བཟོ་དུས་ད་ལྟ་ད་ཆབ་མདོ་དགོན་ཆེན་གྱི་དེ་ནས་སྒོ་ཆེན་གྱི་སོ་ལ་ད་དེ་ན་ལ་ད་ལྟ་ལྟོ་ཐབ་ཁ་ཟེར་གི་རེད། ལྟོ་ར་ལྟོ་རྒྱབ་ས་དེ་གི་འཁྲིས་དེ་ནས་མར་འདྲེ་བྱས་ནས་ཕར་ས་ཤར་ལ་ཇེ་དམའ་ཇེ་དམའ་ཇེ་དམའ་བྱས་ནས་དོང་ཚུགས་བཟོས་ཡོད་དོང་བྱས། མི་ཟེར་ན་སྔོན་མ་རྒན་གོག་དེ་འདྲའི་མང་པོ་གི་བཤད་གི་རེད་གི། དེ་གི་ནང་ལོགས་ནས་མར། ད་ ད་བཙོན་ཁང་གི་ཕུག་མི་གི་མར་འགྲོ་དུས་རྫ་ཆུ་བབས་བསྡད་ཀྱི་འདི་ལས་ད་བྲམ་ཟེ་ནི་ཆུ་བབས་བསྡད་ཀྱི་བསྡད་པ་ད་གོ་བསྡད་ཀྱི་རེད་ཟེར་གྱི་ཡོད་རེད་ཟེར་གྱི་ཡོད་རེད། གང་ལྟར་དེ་འདྲ་ཡིན་ན་དེ་ནི་དོམ་ཚུང་དེ་རྫ་ཆུ་དང་དཔེར་ན་ད་ལྟ་ཆབ་མདོ་དགོན་པ་གི་ད་དེ་གཏོར་ར་ཁ་དེ་གི་མཐོ་དམན་དེ་ཕལ་ཆེར་རྐང་ཁྲི་90ཡས་མས་ཙམ་ཞིག་གི་མཐོ་དམན་ཡོད་རེད། ཨོ་ད་དེ་སི་སི་ཅིག་གི་དེ་ནི་དོང་བཟོས་ནས་ད་དེའི་ནང་ལོགས་ལ་དེ་ནི་ཁོ་རང་ལ་དེ་ག་རེ་ཟེར་གི་རེད། ཁོ་འཁོན་འགྲས་བྱུང་བསྡད་འཇོག་གི་དེ་ནི་རི་བོ་ཆེ་གི་གདན་ས་ཀརྨ་རྣམ་རྒྱལ་གྲྭ་ཚང་ཟེར་ཡ་དེ་སྐུ་གཤེགས་དཔལ་རྒྱལ་ཟེར་གི་རེད། དེ་ནང་ཆེན་གི་ཚང་སར་སྤུངས་ལྷ་སྲུང་ཟེར་ཡ་གི་བཟོ་འདྲ་བོ། ཨོ་ད་དེ་འདྲའི་མང་པོ་ཅིག་ཁམས་ཕྱོགས་ཀྱི་དེ་ནི་དབང་འཛིན་པ་མང་པོ་ཅིག་ད་གང་ལྟར་ཆབ་སྲིད་དང་སྲིད་དབང་ཟེར་ཡ་དེ་མགོ་རྟིང་སློག་རེས་ཀྱི་དབང་བསྒྱུར་བྱེད་རེས་བྱེད་འོང་དུས་དེའི་དུས་སྐབས་ཅིག་གི་རིང་གི་དེ་ནི་ཁོ་གཙང་དག་བྱས་ནས་རེད་པ། རང་ལ་མི་དགའ་མཁན་དང་རང་གི་ཆབ་སྲིད་ཀྱི་ཤོག་ཁག་དེ་ལ་འགྲན་ཟླ་བྱེད་མཁན་གྱི་མི་གང་ག་ནུས་པ་ཅན་གྱི་མི་གང་ག་དེ་ད་བསད་དགོས་ས་ནས་བསད། དེ་ནི་བཙོན་འཇུག་དགོས་ས་ནས་བཙོན་འཇུག་གི་རེད་མ་གཏོགས་ཀྱི་དེ་ནི་རང་གི་དཔེར་ན་མངའ་དབང་དང་སྲིད་ག་རེ་ཟེར་དགོས། མངའ་ཐང་དང་སྲིད་དབང་དེ་སྲ་བརྟན་ཡོང་གི་མ་རེད་པ། བྱས་ཙང་ད་དེ་འདྲའི་གི་དོང་ཆེན་པོ་ཞེ་པོ་ཅིག་བྲུས་ནས་དེ་དོང་ཚོང་ཆེན་པོ་ཅིག་བྱས་ནས་དེའི་ནང་ལོགས་དེ་བཙོན་པ་མང་པོ་ཞེ་པོ་ཅིག་བཅུག་པ་རེད། རྗེས་མ་ཁོ་རང་ཡང་དེ་ནས་བཙོན་ཁང་འདིའི་ནང་ལ་བཅུག་པ་རེད། སྔོན་གྱི་སྨོན་ལམ་གི་དབང་གིས་རེད་ཟེར། ད་ལྟ་སྐུ་གཤེགས་དཔལ་རྒྱལ་ཟེར་ཡ་དེ་དེའི་དོང་ཚོང་དེའི་རང་ནང་ལོ་བདུན་གྱི་ཚོ་འདྲ་བོ་ཅིག་བཅུག་ནས་མཐར་འདས་སོང་བ་རེད། དེ་ནི་དེ་གི་སྨོན་ལམ་བརྒྱབ་སོང་བ་རེད་ཟེར་གོ་རེད། རྗེས་མ་དེ་སྨོན་ལམ་དེའི་དབང་གིས་ཟེར་ན་ཡང་མི་འདུག་དེ་ནི་བེ་རི་རྒྱལ་པོ་ཁོ་རང་རྗེས་མ་ད་ཁམས་ཕྱོགས་ཀྱི་མི་དང་སོག་པོ་དང་མཉམ་འབྲེལ་བྱས་ནས་ཁོའི་སྲིད་དབང་མགོ་རྟིང་སློག་དུས་ཁོ་བཙོན་ཁང་དེའི་ནང་བཅུག་པ་རེད། གང་ལྟར་འོ་ད་དེའི་བཙོན་ཁང་དེ་བཞུགས་ནས་དེ་འདྲས་བྱས་ནས་དེ་ནས་ཆབ་མདོ་དེ། ད་ལོ་35ནས་བཟུང་སྟེ་དེ་ནས་40གི་བར་ལ་གི་ལོ་ལྔ་དེ་ལ་དེ་ནས་བེ་རི་རྒྱལ་པོ་གི་དབང་བསྒྱུར་ཙམ་མ་ཚད་པ་གི་དེ་ནས་རྦད་དེ་ཁོ་ར་གཙང་དག་བྱས་ནས་འོ་དེ་འདྲས་བྱས་ནས་སྟོབས་ཤུགས་ཆེན་པོ་འོ་དེ་འདྲས་བྱུང་བསྡད་འཇོག་ཅིག་ད་དེ་གི་རྐྱེན་པས་གི་དེ་ནས་ས་དགེ་བཀའ་རྙིང་ཚང་མ་ལ་དེ་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་དེ་ཚོ་ལ་དེ་འོ་བརྒྱལ་ཆེན་པོ་བྱུང་བསྡད་སོགས་ད་དེ་འདྲས་ཡོད་རེད། དེ་ཡིན་དུས་ད་དེ་འདྲས་བྱས་ནས་ཆབ་མདོ་ལ་དེ་ནས། ཆབ་མདོ་དང་དེ་ནས་བེ་རི་དོལ་ཡུལ་རྒྱ་གཉིས་ཀྱི་བར་གྱི་འགལ་རྩོད་བྱུང་ལུགས་བྱུང་སྟངས་དང་པོ་གི་ད་སྤྱི་བཏང་བྱས་ན་ཁོ་ཁམས་ཕྱོགས་ཀྱི་ཚོ་འདྲ་བོ་དེ་ལངས་བསྡད་ས་དེ་ལོ་རྒྱུས་ཀྱི་ནང་བཏང་འོང་དུས་གསུམ་ལངས་ཡོད་རེད། དང་པོ་དེ་ཕྱི་ལོ་1616ལ་གཅིག་ལངས་པ་རེད་ཟེར་ཡ་ཅིག་ཡོད་རེད་མ་གཏོགས་གི་དེ་ཁམས་ཕྱོགས་དེ་ག་རེ་ཡིན་མིན་དང་ག་རེ་གི་དོན་དག་ལ་ཐོན་ཡོད་མིན་དེ་གལ་སྲིད་པོ་ཡོད་མ་རེད། ཚོད་དཔག་འདྲ་བོ་ཅིག་བྱས་པ་ཡིན་ན། ད་དེ་ཐོག་མའི་གི་བེ་རི་རྒྱལ་པོ་གི་ཅིག་ཨ་འཕན་རྒྱལ་དང་ད་ག་རེ་ཟེར་གི་རེད། འདིའི་དོལ་ཡུལ་རྒྱ་གཉིས་གི་ད་ཡ་དོལ་ཡུལ་རྒྱ་ཡང་ད་ཏོག་ཙམ་ཡ་ཁོ་རང་ཡ་ད་རུང་གི་སྐབས་འདྲ་བོ་ཅིག་ལ་འཁེལ་དེ་ཡོད་དུས་དུས་སྐབས་དེར་ད་ཆབ་མདོ་དེ་ཡང་དམག་ཁྲལ་དང་དཔལ་འབྱོར་གི་ཁྲལ་མང་པོ་ཅིག་བརྒྱབ་དེ་དེ་བརྒྱབ་མི་བརྒྱབ་གི་དོན་དག་ལ་འགལ་འདུ་ཅིག་བྱུང་མེད་འགྲོ་བསམ་བསམ་འདྲ་ཅིག་ཚོད་དཔག་ཅིག་བྱས་ན་དེ་ཡོད་རེད། དེ་མ་གཏོགས་ཁོ་ལོ་རྒྱུས་ནང་ལ་གསལ་པོ་གང་ཡང་ཡོད་མ་རེད། ད་མཚམས་ད་ཕྱི་ལོ་1620གི་ལོ་ལ་ལངས་ནས་23གི་ལོ་ལ་ཁམས་ཕྱོགས་ཞི་འཇམ་ཟེར་ཡ་དེ། དེ་ནས་ཆབ་མདོ་དགོན་པའི་མཆོད་གཞིས་ཀྱི་ཁོངས་སུ་གཏོགས་ངོམ་གདོང་ཚང་གཙོ་བོ་བྱས་པའི་གི་ད་རྫ་ངོམ་གཉིས་ཀྱི་སྡེ་དཔོན་ཡུལ་ཚོ་དེ་གའི་ལ་དེ་ནས་དཔལ་འབྱོར་གྱི་ཁྲལ་དང་དེ་ནས་དམག་ཁྲལ་དེ་ཚོ་རྒྱ་ལོ་རྒྱ་ཐང་གི་སྟེང་ནས་མ་ལོན་ནས་དེ་ནས་གྱོད་གཞི་དེ་བྱུང་ཞིང་མཐར་ཕྱི་ལོ་1623གི་ལོ་ལ་དེ་ནས་མཁན་སྤྲུལ་ཀརྨ་བསྟན་འཕེལ་དང་། དེ་ནས་མི་རྗེ་བསམ་གྲུབ་གཉིས་ཀྱིས་དེ་ནས་ཐག་གཅོད་བྱས་ནས་དེ་ནས་བཟུང་སྟེ་ཕྱི་ལོ་1635གི་བར་ཞི་འཇགས་བྱས་ནས་འོ་འདུག་སེ་བྱས་ནས་བསྡུས་གཞི་གཉིས་པ་དེ་དེ་རེད་ཟེར། དེ་ནས་བསྡུས་གཞི་གསུམ་པ་དེ་ཕྱི་ལོ་1635ལ་བྱུང་ནས་ད་ལྟ་བྱུང་ཡག་གི་རྒྱུ་རྐྱེན་དེ་ཡང་གཙོ་བོ་དེ་དེ་ནས་མངའ་ཐང་རྒྱ་སྐྱེད་དང་ཡང་ན་དམག་ཁྲལ་དང་དཔལ་འབྱོར་གྱི་ཁྲལ་དེ་བྱེད་པར་བྱས་ནས་བེ་རི་རྒྱལ་པོ་གི་དེའི་རྐྱེན་པས་ཀྱི་དམག་འཁྲུག་དེ་ལངས་ཡོད་པ་རེད། དེ་ནས་སོག་པོ་དང་དེ་ཚོ་གི་ཅིག་བྱས་ནས་དེའི་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་ཆབ་མདོ་གིས་ཀྱང་ཅིག་གྱེན་ལངས་འདྲ་བོ་ཅིག་བྱས་ད་དེ་འདྲའི་བྱས་ནས་ཅིག་བྱུང་མེད་འགྲོ་བསམ་བསམ་ཡོད་རེད། ད་དེ་ཚོ་ལོ་རྒྱུས་དེ་ཚོ་གོང་བསྒྲིགས་ནས་དེ་ནས་ད་དུང་ཡང་དེ་གའི་ལ་ཞིབ་དཔྱད་བྱེད་དགོས་ཡ་དེ་འདྲའི་ལོ་ཚད་ཀྱི་ཐོག་ནས་བལྟས་སེ་བལྟས་ས་མེད་འགྲོ་བསམ་བསམ་འོ་དེ་འདྲ་ཡོད་རེད། དེ་ནས་བཀྲ་ཤིས་བདེ་ལེགས།